ད་འདི་དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དག་ལྟུང་འགྱུར་དུ། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་ཞེས། ད་ཆགས་པའི་ཉེས་དམིགས་རེད། འདོད་ཆགས་ཀྱི་ཉེས་དམིགས། འདོད་ཆགས་ཀྱི་ཉེས་དམིགས་དེ་དང་ང་རྒྱལ་སྤོབས་པ། རང་གི་རིགས་ལ་ཆགས། རང་གི་ཐོས་པ་ལ་ཆགས། ལང་ཚོ་ལ་ཆགས། དེ་འདྲའི་གི་ཐོག་ནས་མི་ལ་མཐོང་ཆུང་བཤད། མཐོང་ཆུང་བཤད་ས་དེ་ནང་ལ་ཡང་སྐྱེས་བུ་དམ་པ་དེ་འདྲ་ད་ཅིག་ཁྱིམ་པ་ཕོ་མོ་ཡིན་ནའི་ལས་སེམས་བཟང་ཅན་ཡོན་ཏན་ཅན་བག་ཆགས་ཅན་ཞེ་པོ་དེ་འདྲ་ཡོད་ན་ཁྱོད་ར་རྦད་དེ་སྡིག་པ་ཞེ་པོ་ཅིག་བསགས་སོང་ང་། དེ་འདྲའི་གི་ཐོག་ནས་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སྐྱེ་ཡག་གི་ཉེན་ཁ་ཅིག་ཡོད་པ་ཙམ་དུ་མ་ཟད་པ། ཆགས་པའི་ཉེས་དམིགས་གཞན་ཡང་ག་རེ་ཡོད་ཟེར་ན་འདི་ཡང་ཡོད་རེད་གསུངས་པ་རེད་ད། དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ་ཞེས། ད་དེ་བས་ཟེར་དུས་ཚེ་འདི་གང་གི་བདེ་བ། དཔེར་ན་ཅིག་བི་ཡ་འཐུང་ཡག་གི་བདེ་བ་སུ་འདྲ་ད། ད་ག་ནང་བཞིན་གྱི་ཅིག་ཁ་ཏ་གློད་ཡག་ལ་ཆགས་བསྡད་ཡོད་སུ་འདྲ། ཨ་ནི་ཅིག་མ་ཅང་སོ་སོ་སྟག་གཟིག་སུ་དང་དེ་འདྲ་གི་རྩེད་མོ་རྩེ་བསྡད་ཡག་དེ་འདྲ་ལ་ཡ་ཆགས་བསྡད་ཡག་སུ་འདྲ། དེ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད་བ། འོ་དེ་འདྲ་གི་འཇིག་རྟེན་བདེ་མཆོག་གི་བདེ་བ། ང་ཚོ་རྟོགས་པ་ཡོན་ཏན་མེད་དེ་འཇོག་གི་ཅིག་བྱིས་པ་སོ་སོའི་སྐྱེ་བོས་ཆགས་སྡང་རགས་པ་བློ་རྒྱ་རྩ་བ་ཉིད་ནས་མེད་དེ་འཇོག་གི་སྐྱེས་བུ་དེ་འདྲ་གི་བདེ་བ་ལ་རྩིས་སྡོད་ཡག་གི་དེ་འདྲ་གི་བདེ་བ་དེ་འདྲ་གི་རྣམ་པར་རྨོངས་བྱས། ཨ་ནི་ཡིད་རབ་ཏུ་མགུ་ཐག་ཆོད་དེ་དཔེ་ཅིག་ཉོན་ནི་དེ་འདྲ་གི་ཐོག་ནས་གང་དང་གང་ལ་ཆགས་གྱུར་པ་བྱས། ད་རང་གི་མཚན་སྙན་གྲགས་ལ་ཆགས། གཉེན་ཉེ་དུ་ལ་ཆགས། གཡོག་ལ་ཆགས། རྩེད་མོ་ལ་ཆགས། དོ་ཅིག་བཟའ་བཏུང་རྒྱག་ཡག་འཛོམས་བྱས་སྡོད་ཡག་ལྟོ་ཚོགས་རྒྱབ་བྱས་སྡོད་ཡག་འོ་དེ་འདྲ་ལ་ཆགས་བྱས་བསྡད་ཀྱི་དེ་མིན་ན། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དག་ལྟུང་འགྱུར་དུ། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་། ད་དེ་ཚོ་ཉེས་དམིགས་ཆེན་པོ་ཞེ་པོ་རེད་འདུག་བ། དཔེར་ན་ང་ཚོས་ཚེ་འདི་གང་གི་གཉེན་ཉེ་དུ་དང་ཟ་རྒྱུ་འཐུང་རྒྱུ་དང་ཅིག་ལོངས་སྤྱོད་ཀྱི་སུ་འདྲ་དང་། ད་ག་ནང་བཞིན་གྱི་ཅིག་རྩེད་མོ་རྩེ་སྡོད་ཡག་སོགས་དེ་འདྲའི་འདྲ་མ་འདྲ་ལ་ཆགས་སྡོད་ཀྱི་འདྲ་ཡོད་རེད་བ། དེ་འདྲ་ལ་ཆགས་ནས་སྐད་ཅིག་གཅིག་ཆགས་པ་ཡིན་ན་ནི། སྐད་ཅིག་གཅིག་དེ་མ་འོངས་པ་ན་ག་རེ་ཆགས་འགྲོ་ཟེར་ན་བསྐལ་པ་སྟོང་། སྐད་ཅིག་གཉིས་ཆགས་པ་ནི་བསྐལ་པ་སྟོང་ཕྲག་གཉིས། སྐད་ཅིག་གསུམ་ཆགས་པ་ནི་བསྐལ་པ་སྟོང་ཕྲག་གསུམ། འོ་དེ་འདྲས་ཀྱི་ཅིག་རྣམ་སྨིན་ངན་པ་ཡིད་དུ་མི་འོང་བ་སྡུག་ཅག་དེ་འདྲས་ད་དེ་འདྲས་སྨིན་གྱི་རེད་གསུངས་པ་རེད་ད། བྱས་ཙང་ང་ཚོ་དགོངས་པ་བཞེས་དགོས་རེད་ད། རྩེད་མོ་རྩེ་སྡོད་ཡག་སོགས་ནས་དཔེར་ན་ང་ཚོ་ཅིག་མ་ཅང་རྒྱབ་སྡོད་ཡག་སོགས་ད་སྟག་གཟིག་རྩེ་གི་སྡོད་ཡག་སོགས་ནས་འདྲ་མ་འདྲ་ཡོད་རེད་བ། འདྲ་མ་འདྲ་རྩེ་གི་སྡོད་ཡག་སོགས་འདྲ། འོ་དེ་ཚོའི་གྲས་ཀྱི་དེ་དཔེར་ན་ང་ཚོས་ཅིག་མ་ཅང་རྒྱབ་ཡག་དང་དེ་འདྲ་ལ་ཡ་ཅིག་ཞེ་པོ་ཅིག་དགའ་ནས། དེ་འདྲ་ལ་ཆགས་ཞེན་ཞེ་པོ་ཅིག་སྐྱེས། དེ་འདྲའི་གི་ཐོག་ནས་ཅིག་རྒྱག་གི་བསྡད་པ་ཡིན་ན། མ་ཅང་ཆུ་ཚོད་གཅིག་བརྒྱབ་ན་མ་འོངས་པ་ན་བསྐལ་པ་སྟོང་ཕྲག་གཅིག་དམྱལ་བ་ལ་སྐྱེ་དགོས་རེད་ད། དེ་ཉེས་དམིགས་ཆེན་པོ་ཞིག་རེད་གསུང་གི་འདུག་ག་དེ་དང་དེ་དག་ལྟུང་འགྱུར་དུ། དེ་དང་དེ་དག་ཟེར་དུས་བསྡོམས་པས་རྩེད་མོ་སྐད་ཅིག་གཅིག་རྩེས་པ་ཡིན་ན་དེ་བསྡོམས་པས་བསྐལ་པ་སྟོང་ཕྲག་གཅིག་ལ་ཡ་དམྱལ་བ་ལ་སྐྱེ་གི་ཡོད་རེད། རྩེད་མོ་ཆུ་ཚོད་གཉིས་རྩེས་པ་ཡིན་ན་དེ་བསྡོམས་པས་བསྐལ་པ་སྟོང་ཕྲག་གཉིས་ལ་ཡ་དམྱལ་བ་ལ་སྐྱེ་གི་ཡོད་རེད། ཉེས་དམིགས་ཆེན་པོ་ཞེ་པོ་ཡིན་གསུངས་པ་རེད་ད། ག་རེ་ཟེར་ན། མ་ཅང་རྒྱབ་སྡོད་ཡག་སོགས་དང་སྟག་གཟིག་རྩེ་སྡོད་ཡག་སོགས་དང་དེ་འདྲ་ལ་ཡང་ཕ་གི་མངོན་དུ་གྱུར་བསྡད་པའི་ཁ་ཐུག་ལ་དཔེར་ན་མ་ཅང་རྒྱབ་དང་རྒྱབ་བཞིན་པའི་ངང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་མི་འདུག་ག་ནས་ཕ་གིའི་སྦ་ཁུག་དེ་སྟེར་ཞེས་བསམ་བསམ་རེ་བྱེད་མ་གཏོགས་ཅིག་བྱས་ཙང་དེའི་ཁ་ཐུག་ལ་ཁག་པོ་ཞེ་པོ་རེད། ཨ་ནི་དེ་དུས་ཅིག་ང་རྒྱལ་རེད། སྤོབས་པ་རེད། གཡོ་སྒྱུ་རེད། སྐྲག་ལག་རེད། གང་ག་ཅིག་མངོན་དུ་གྱུར་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག་འོ་དེ་སོང་ན་ད་དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་ཡིན་གསུངས་པ་དང་། དེ་དང་དེ་དག་ལྟུང་འགྱུར་དུ། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་། ད་མ་འོངས་པ་ན་འོ་དེ་འདྲས་ཀྱི་ཅིག་ད་སྡུག་བསྔལ་མང་པོ་ཞེ་པོ་ཅིག་མྱངས་བྱས་སྡོད་ཡག་དེ་འདྲས་ཅིག་ལ་ཡ་ཆགས་ཀྱི་རེད་གསུངས་པ། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་བྱས། དེ་བས་མཁས་པས་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་སྐྱེ། རྒྱུ་མཚན་དེ་འདྲས་སོང་ཙང་དེ་བས་ད་འདི་ཤང་གི་དེ་དེ་བས་ལ་ཏག་ཏག་འགྲོ་གི་རེད། རྒྱུ་མཚན་དེ་འདྲས་སོང་ཙང་ཟེར་སོ་ཞེས་རེད་བ། དེ་བས་རྒྱུ་མཚན་དེ་འདྲས་ཡིན་དུས་ཙང་ནས་ཨ་ནི་མི་མཁས་པ་ཡིན་ན་ནི་ཅིག་ད་དོ་རྩེད་མོ་གཉིས་རྒྱག་སོ་འདྲ་ད། འཛོམས་འཛོམས་ཏག་ཏག་སོ་འདྲ་ད། ལྟོ་ཚོགས་རྒྱག་གི་སྡོད་ཡག་སོ་ད་དེ་འདྲས་ལ་ཡང་རྩ་བ་ཉིད་ནས་ཆགས་པ་མ་བྱེད། ག་རེ་ཟེར་ན་ཆགས་པ་ལ་བརྟེན་ནས་འཇིགས་པ་སྐྱེ་གི་འདུག་ཨ། མ་འོངས་པ་ན་ཡང་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲས་ཀྱི་སྡུག་སུ་ངོ་ཅིག་ལ་ཕར་སྐྱེ་འགྲོ་གི་འདུག་ཨ། དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་མ་རེད་གསུངས་པ་ད། ཆགས་པ་ལས་ནི་འཇིགས་པ་སྐྱེ། དཔེར་ན་ང་ཚོས་གཅིག་གིས་ཆགས་པ་ཞེ་པོ་ཅིག་སྐྱེས་བསྡད་ཀྱི་ཡོད་རེད་པ། རེད་དེ་དངོས་གནས་བྱས་ན་གང་ལ་ཆགས་སའི་ཆགས་ཡུལ་དེ་ག་ལ་ཅིག་བརྟག་དཔྱད་བྱེད་ག་འགྲོ་དུས་དུ་ཡིད་བརྟན་རུང་ས་དེ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོས་གཉེན་ཉེ་དུ་ལ་ཆགས་བསྡད་ཀྱི་ཡོད་རེད། ཕ་མ་སྤུན་ཀྱག་ལ་ཆགས་བསྡད་ཀྱི་ཡོད་རེད། སོ་སོའི་བུ་ཕྲུག་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོ་སོའི་ཕ་ཡུལ་གཅིག་པ་མ་ཡུལ་གཅིག་པ་མང་པོ་ཞིག་ལ་ཆགས་ནས། ཨ་ནི་དེ་འདྲའི་ཆགས་སྡང་གི་སྟོབས་ཀྱིས་ལས་ངན་པ་མང་པོ་ཞེ་པོ་ཅིག་བསགས་བྱས་སྡོད་ཡ་ཅིག་ང་ཚོ་ག་དུས་ཡིན་ནའི་ལ་ཡོང་བསྡད་ཀྱི་ཡོད་རེད་པ། ད་ཡིན་ན་ཡང་གང་ལ་ཆགས་པ་སྐྱེས་སྡོད་སའི་ཅིག་གཉེན་ཉེ་དུ་དེ་གས་དང་བུ་བུ་མོ་དེ་གས་དང་དེ་གས་ལ་ཕར་བསམ་བློ་བཏང་བྱས་ཅིག་འགྲོ་མཁན་ཡིན་ན། དེ་ནི་མི་བདེན་པའི་རང་བཞིན་དེ་ཆགས་བསྡད་ཀྱི་འདུག་བ། དེ་དག་རང་བཞིན་འདོར་གྱུར་པས། ཁོ་མི་བདེན་པའི་རང་བཞིན་ཅན་ཞིག་རེད། དཔེར་ཆ་མཚོན་པ་ན་སོ་སོའི་བཟའ་ཟླ་ལ་ཞེ་པོ་ཅིག་ཆགས་པ་སྐྱེ་གི་ཡོད་པ་ཆ་བཞག་སོ་སོའི་བཟའ་ཟླ་ལ་ཆགས་པ་ཞེ་པོ་ཅིག་སྐྱེས། སོ་སོའི་བུ་ཕྲུག་ལ་ཆགས་པ་ཞེ་པོ་ཅིག་སྐྱེས་བྱས། བུ་ཕྲུག་ལ་ཆགས་པ་ཞེ་པོ་ཅིག་སྐྱེས། མངོན་གྱུར་བའི་དྲག་པོ་ཞེ་པོ་ཅིག་སྐྱེས་ཡོད་པའི་ཁ་ཐུག་དེ། ཁ་ནས་ཅིག་ཁྱེད་རང་གི་བཟའ་ཟླ་ཤི་ཡ་ཡོད་རེད་ཡོད་མ་རེད་ཅེས་ལབ་ཡིན་ན། ཧ་ལམ་རྣམ་རྟོག་ཅིག་དང་སྐད་ཆ་དེ་ཅིག་ཨ་མཆོག་ནང་ལ་གོ་སྙིང་མ་འདོད་པའི་བཟོ་ཅིག་རང་གི་བཟའ་ཟླ་དེ་མི་རྟག་པ་རེད་མ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། ནམ་ཞིག་ནས་མེད་པ་ཆགས་ཡོད་རེད་ཡོད་མ་རེད། དེ་འདྲས་ཀྱི་སྐད་ཆ་བཤད་འདུག་ད་ཁོ་རྣམ་རྟོག་ལངས་བྱུང་བསམ་བསམ། ལྟས་ངན་ཁོ་བསམ་བསམ་ཅིག་དེ་འདྲས་ཅིག་ང་ཚོའི་སེམས་ནང་ལ་ཁོང་ཡང་ལམ་སང་ཁོང་ཁྲོ་ཟ་བྱེད་འདུག་བ། འོ་དེ་ཁོང་ཁྲོ་ཟ་ཡ་དེ་ཕ་གིའི་ཅིག་ཆགས་པ་སྐྱེས་སྡོད་སའི་ཆགས་ཡུལ། བཟའ་ཟླ་ཡིན་ནའི་འགྲིག་གི་འདུག་བུ་ཕྲུག་ཡིན་ནའི་འགྲིག་གི་འདུག་དེ་ཚོ་གང་ག་ཅིག་རྟག་པ་བརྟན་པར་ཅིག་བྱས་རྗེས་འགྱུར་བ་མེད་པའི་རང་བཞིན་ཡིན་པ་གང་ཞིག་ཅིག་ལ་ཡང་ཁོ་རང་གི་འགྱུར་བ་རེ་བས་བྱས་ནས་བྲིས་པས་སོ། རྒྱུ་མཚན་དེ་འདྲ་སོང་ཙང་ང་ཁོང་ཁྲོ་ཟ་གི་དེ་མ་རེད་པ། ད་ཁྱེད་རང་གི་བསམ་བློའི་ནང་ལ་ཡང་འདི་གའི་ད་རྒྱུན་གཏན་དུ་བར་བྱས་རྗེས་ནམ་ཡང་འཇིག་པ་མེད་པར་ཅིག་དང་ནམ་ཡང་འདོར་རྒྱུ་མེད་པར་འདོར་མི་འོས་པ་འདྲ་བར་ཅིག་དེ་འདྲའི་ཅིག་ལ་ངོས་འཛིན་བྱས་རྗེས་སེམས་ཀྱི་ནང་ལ་འཁྱེར་སོ་དེ་འདྲའི་ཞིག་འཁྱེར་འཛིན་སྟངས་དེ་འདྲ་ཞིག་འཛིན་བྱས་བསྡད་ཀྱི་ཡོད་ཙང་། སེམས་ཀྱི་འཛིན་སྟངས་དེ་དང་སེམས་ཀྱི་འཁྱེར་སོ་དེ་དང་མ་འཚམ་པ་མ་མཐུན་པའི་སྐད་ཆ་ཅིག་བཤད་ཡོད་མེད་ཁ་ཐུག་ལ་ཏོ་ཁོང་ཁྲོ་ཞེ་པོ་ཅིག་ཟ་ཡ་ཞིག་དེ་རེད་བ། ཁོ་རྣམ་རྟོག་ལངས་བྱུང་བསམ་བསམ། ང་ཚོ་སྐད་ཆ་དེ་འདྲ་བཤད་ཡོད་མེད་ཁ་ཐུག་ཏོ་ཁ་ཅིག་ད་ལྟ་ཐུས་ཐུས་ཐུས་བྱས་ནས་ལབ་ཉན་གྱི་མ་རེད་བྱས་ནས་དཔེ་གོ་མི་རིགས་པ་འདྲ་བ་རེ་ཞིག་བརྩིས་བྱས། དངོས་གནས་བྱས་ན་གང་ལ་ཆགས་པ་སྐྱེས་ཡོད་སའི་ཆགས་ཡུལ། གཉེན་ཉེ་དུ་ཡིན་ནའི་འདྲ། བུ་ཕྲུག་ཡིན་ནའི་འདྲ། བཟའ་ཟླ་ཡིན་ནའི་འདྲ། དེ་གའི་གང་གའི་རང་བཞིན་རེད་ཅེས། ཁོ་རའི་རང་བཞིན་གྱི་ཆ་ནས་ག་རེ་ཟེར་ན་མ་འོངས་པ་ལ་འདོར་རྒྱུ་རེད། བཞག་རྒྱུ་རེད། ཁ་བྲལ་རྒྱུ་རེད། གཅིག་བྱས་ན་ངས་ཁོ་ཚོ་བཞག་བྱས་འགྲོ་འགྲོ་ཡོད། གཅིག་བྱས་ན་ཁོ་ཚོས་ང་བཞག་བྱས་འགྲོ་འགྲོ་ཡོད། རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། གང་ལྟར་ཅི་ཙམ་པའི་འཆམ་པོ་བྱས་ཡོད་ནའི་ལས་བརྡབ་གསིག་རྒྱབ་ས་དེ་རྩ་བ་ཉིད་ནས་ཡོད་མ་རེད་ད། མ་འོངས་པར་སྐྱེ་བ་ཕྱི་མ་ལ་འགྲོ་དུས་ན་མཉམ་དུ་ལ་ད་བན་ཆེ་འགྲོ་གི་ཡིན་ཞེས་འདི་ཟེར་ཡ་བསྡད་ཤོག་མ་རེད། ཡང་མིན་ན་ནི་པཱ་ལགས་དེ་སྔོན་ལ་འགྲོ་གི་རེད། ཡང་མིན་ན་ཨ་མ་ལགས་དེ་སྔོན་ལ་འགྲོ་གི་རེད། ད་མཉམ་དུ་འགྲོ་ཡ་ས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། གང་ལྟར་མ་འགྲོ་བ་ནི་སྡོད་ས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོའི་རྩ་བའི་རང་བཞིན་ཁོ་ར་ག་རེ་ཟེར་ན་རང་བཞིན་དོར་འགྲོ་ཡ་དེ་རེད། དོར་ཟེར་དུས་སྐད་ཅིག་སྐད་ཅིག་འཇིག་འགྲོ་ནི་མ་འོངས་པ་ནི་མེད་པ་ཆགས་འགྲོ་ནི། སྐད་ཆ་གསལ་པོ་རེ་བཤད་སོང་ན་ཤི་ཡ་ཡོད་རྒྱུ་ཞིག་རེད། ཁ་བྲལ་རྒྱུ་ཡོད་རྒྱུ་ཞིག་རེད། ཡིན་ན་ཡང་བསམ་བློ་ནང་ལ་ཡང་ནམ་ཡང་ཁ་བྲལ་གི་མ་རེད་བསམ་བསམ། ཁ་མ་བྲལ་བ་ཤོག་ཅིག་བསམ་བསམ་སྨོན་ལམ་དེ་རྒྱག་ག་ཞིག་ཡོད་རེད་པ། ཨ་ན་ཁ་བྲལ་གི་མ་རེད། ཁ་མ་བྲལ་བ་ཤོག་བསམ་བསམ་བློ་ནང་ལ་ག་དུས་ཡིན་ནའང་བསམ་བློ་དེ་རྐྱང་རྐྱང་བཏང་བྱས་བསྡད་ཙང་ནམ་ཞིག་ཁ་བྲལ་ཡག་གི་དུས་ཚོད་སླེབས་ཡོང་པའི་ཁ་ཐུག་དེ་རྩ་བ་ཉིད་ནས་མ་བཟོད་པ་ཆགས་ཡོང་གི་འདུག་ང་རང་ཤི་རྒྱག་དགོས་མེད་འགྲོ་བསམ་བསམ་རེད། དེ་འདྲ་ཅིག་ཆགས་ཡོང་ཡ་ཅིག་བྱ་གི་འདུག་ག་ཨ་ནི་ཅིག་བཟའ་ཚང་ཁ་ཤས་དེ་དངོས་གནས་མི་ཅིག་སེམས་ཀྱི་ནང་ལ་དཀའ་ངལ་འཕྲད་ནས་རང་ཤི་རྒྱག་དགོས་མེད་འགྲོ་བསམ་དྲན་གྱི་ཡོད་རེད་དེ། ཁ་ཤས་དེ་དྲག་གི་མེད་འགྲོ། མིའི་དཀྱིལ་ལ་ཡང་མི་གཅིག་ངུ་ཚི་ངུ་ཚིར་བྱས་བྱས་ཅིག་མ་བཤད་ན་འདྲ་ཆགས་པོ་ཞིག་མེད་པའི་བཟོ་བྱས་བྱས། ཨ་ནི་གཅིག་རོགས་པ་དང་ཕ་གིར་གཅིག་འགྲོ་བསྡད་པའི་ཁ་ཐུག་དེ་སོ་སོས་ངུ་ཚི་ངུ་ཚིར་བྱས་བྱས་སྐད་རིག་རིག་བྱས་རྒྱབ་གཅིག་བྱས་བྱས་བྱེད་ག་བྱེད་ཀྱི་མེད་འགྲོ། ད་ག་འདྲ་ཡིན་ན་མི་ཤེས་ད། འོ་དེ་འདྲ་རེད། བྱས་ཙང་ང་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སང་ཟིག་ཟེར་བ་ལག་པ་དེ་ཐབས་ཤེས་དེ་ཉར། ཁ་ནས་ཨེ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 ་ཟེར་ལབ། ལག་པ་ཕྱིས་ཡག་དེ་དེ་ག་ང་ཅོག་ཙེ་དེ་གང་ག་ཕྱིས་ཀྱི་ཡོད་རེད། འདི་ནས་ཕྱི་ལོགས་དེ་ནས་མི་ཞིག་སླེབས་དུས་ད། ཐོག་ཁ་ཟ་པོ་ཞིག་སྐམ་ཞིག་ཡོད་དེ་མ་བྱས་དུས་ད་ཨེ་ཨེ་ཨེ་ཟེར་ཟེར་བ། འོ་དེ་འདྲ་རེད། ད་དེའི་སུ་ལ་ཡིན་ན་ནི་ཡང་བསམ་བློ་ནང་ལ་གལ་ཡོད་ས་མ་རེད་པ། ད་ཅིག་ད་ག་ཅིག་གྲོང་པ་ཡས་མས་ད་ཅིག་ལུང་པའི་ནང་མི་འཛོམས་ཡོད་དུས་འདྲ་ཆགས་པོ་བསྟན་ཤེས་མ་གཏོགས་ཅིག་ད་ལྟད་མོ་འཁྲབ་མཁན་གྱི་བཟོ་ཞིག་མ་གཏོགས་གལ་མི་འདུག་ག་ད་མང་ཤོས་ཡང་དེ་འདྲ་མ་རེད། དངོས་གནས་སེམས་ནང་ལ་ཡོད་རེད། སེམས་ནང་ལ་100%ཐམ་པ་ཡོད་རེད། ད་ཞེ་པོ་ཅིག་ད་སོའི་སྙིང་བག་ཆགས་ཐེབས་ཐུབ་པ་ཐུབ་པ་དེ་འདྲས་ཀྱི་ཅིག་སེམས་ཁྲལ་དང་སྡུག་བསྔལ་དངོས་གནས་ཡོད་རེད། ཡིན་ནའང་འདི་གཉེན་ཚན་བྱས་ནས་ཧ་གོ་རོགས་བྱས་ན་སྡུག་བསྔལ་དེ་གས་འཁྱེར་དགོས་ཅེས་ཡོད་མ་རེད་པ། ནམ་ཞིག་ནས་ཁོ་རང་ཡང་མེད་པ་ཆགས་རྒྱུ་རེད། ང་ཡང་མེད་པ་ཆགས་རྒྱུ་རེད། མི་ཚེ་ནི་དགུང་གཅིག་ལས་ཡོད་མ་རེད། རྒྱུ་མཚན་དེ་འདྲས་སོང་ན་ང་གཉིས་སྡོད་ཚུལ་བར་ལ་ཡ་གདོང་ནང་མ་གཏད་རེས་མེད་པ་བྱས་འཆམ་པོ་མཐུན་པོ་ཡག་པོ་བྱས་སྡོད་ཨ་བསམ་བསམ་དེ་འདྲས་ཅིག་སྐྱེལ་དགོས་ཀྱི་ཡོད་རེད་པ། བསམ་བློ་གཏོང་སྟངས་འདུག་སེ་བཏང་དགོས་རེད་པ། ད་མི་ཚེ་ནི་དགུང་གཅིག་མ་གཏོགས་ཡོད་མ་རེད། ཨ་ནི་དངུལ་རེ་ཏོག་ཙམ་ཞིག་ཡོད་རེད། ཨ་ནི་ང་རང་ག་རེ་ཟ་དགོས་འདུག་ན་ཟས། གོན་དགོས་བྱུང་ན་གོན། བཏུང་དགོས་བྱུང་ན་བཏུང་། སྐྱིད་པོ་བྱས། སྐྱིད་པོ་རྒྱགས་པ་བྱས། ང་ཚོ་ནམ་རྒྱུན་ཟེར་ཡ་ཞིག་བ། ཀྱེ་མི་ཚེ་དགུང་གཅིག་ལས་ཡོད་མ་རེད། སྐྱིད་པོ་རྒྱགས་པ་བྱེད་ལ་ཟེར། དངོས་གནས་བྱས་ན་སྐད་ཆ་ཆེ་ཐང་ལོག་བྱས་རེད། མི་ཚེ་དགུང་གཅིག་ལས་མེད་ཙང་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། མི་ཚེ་རྒྱུན་རིང་པོ་ཞེ་པོ་ཅིག་ཡོད་ན་ད་གཟབ་གཟབ་མ་བྱས་ནའི་འགྲིག་གི་རེད་པ། ད་ལྟ་མི་ཚེ་བི་ཙི་ཅིག་ལས་མེད་པ་དེའི་བར་དུ་དེ་གོ་སྐབས་དམ་འཛིན་བྱས་བྱས་གཟབ་གཟབ་བྱེད་དགོས་རེད་ཟེར་བ་རྒྱུ་མཚན་དེ་རེད་པ། དེ་སོང་ད་ང་ཚོས་གཅིག་གི་སེམས་ནང་ལ་ཡང་འདོར་རྒྱུ་མེད་པ་ལྟ་བུར་ཅིག་བརྩི་བསྡད་ཀྱི་ཡོད་རེད་དེ། གང་ལྟར་འདོར་རྒྱུ་རེད། མ་བཞག་པ་ཏག་ཏག་དེ་བསྡད་ཤོག་མ། གང་ག་འདོར་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་ཡོང་ཡ་ཡོད་མ་རེད། དཔེར་ན་ཁྱེད་རང་རྣམ་པས་ཁྱེད་རང་རྣམ་པ་བཟའ་ཟླ་བུ་ཕྲུག་རེད། དེ་འདྲ་ལ་ཡང་ཤ་ཚ་བརྩེ་དུང་ཡོད་པ་བྱས་ནས་ང་རང་ཚོས་ང་རང་ཚོ་སོ་སོའི་དགེ་རྒན་དེ་འདྲ་ལ་ཡང་ཅིག་ཞེ་པོ་ཅིག་གི་དགའ་སྣང་དང་ཅིག་ཤ་ཚ་བརྩེ་དུང་ཡོད་རེད་དེ། ཨ་ནི་རྒན་ལགས་རྣམ་པ་ཚོ་སྔོན་ལ་ཕེབས་འགྲོ་དུས་ད་གལ་ཆེ་ནི་བྱེད་ཡ་ཟེར་མཁན་མི་འདུག་ག་མཉམ་དུ་ཤི་ནི་མ་ནུས། ཨ་ནི་ངུ་ཚི་ངུ་ཚི་རེ་བྱས་བྱས་སྡོད་རྒྱུ་རེད་མ་གཏོགས་བྱེད་ཡ་ཟེར་མཁན་མི་འདུག་ག་འོ་འདུག་སེ་རེད། ད་ཡིན་ནའི་ཁོ་རང་བཞིན་དུ་འདོར་རྒྱུ་དང་རང་བཞིན་འདོར་རྒྱུ་ཡིན་པ་དེ་སྔོན་ནས་ཤེས་དགོས་རེད། རང་བཞིན་འདོར་རྒྱུ་ཡིན་པ་དེ་གཅིག་ཤེས་རོགས་བྱས་ན་ཧ་ཅང་ཐལ་དྲགས་པའི་ཆགས་པ་དེ་ང་ཚོས་སྐྱེ་གི་མ་རེད། ཐལ་ཐལ་ཁུལ་དེ་འཇོག་གི་མ་བྱེད་དགུ་བྱེད་དེ་ང་ཚོས་བྱེད་གི་མ་རེད། མ་དགའ་དགུ་དགའ་དེ་ང་ཚོས་དགའ་གི་མ་རེད། དགའ་ཡག་དེ་མཚམས་རན་པོ་ཅིག་ང་ཚོས་བྱེད་ཐུབ་ཀྱི་རེད། ཨ་ནི་ཡང་མ་འོངས་པ་ན་ཁ་བྲལ་རྒྱུ་ཡིན་པ་དེ་དང་འདོར་རྒྱུ་ཡིན་པ་ཤི་རྒྱུ་ཡོད་པ་དེ་གཅིག་ཤེས་རོགས་བྱས་ན། ཁོ་རང་ཡང་ཤི་གི་རེད། ང་ཡང་ཤི་གི་རེད་བསམ་ཤི་རྒྱུ་ཡོད་པ་གཅིག་ཤེས་རོགས་བྱས་ན། ཐལ་དྲགས་པའི་ཁོང་ཁྲོ་ཟ་ཡ་དེ་དང་ཐལ་དྲགས་པའི་སྡང་བ་བྱེད་ཡ་དེ་ང་ཚོས་བྱེད་ཀྱི་མ་རེད། སྙོམས་པོ་ཅིག་བྱེད་ཀྱི་རེད། ཨ་ནི་ཆོས་དང་མ་འགལ་བ་ཡག་པོ་བྱེད། བསམ་བློ་ཡིན་ནའི་ལ་ལྷོད་ལྷོད་བྱས་ཡག་པོ་བྱས་སྡོད་ཡ་ཅིག་ཡོང་གི་ཡོད་རེད་པ། ད་ང་ཚོས་འདི་མ་ཤེས་པའི་རྒྱུ་མཚན་གྱིས་ཕྱིན་ནས་ཨ་ནི་དཔེ་རྟག་འཛིན་ཞེ་པོ་ཅིག་སྐྱེས། རྟག་འཛིན་དེའི་རྐྱེན་བྱས་བྱས་ཨ་ནི་ཅིག་དགའ་བའི་ཁ་ཐུག་དེ་མ་དགའ་དགུ་དགའ་དགུ་ནི་དཀོན་མཆོག་ཅིག་མ་བྱེད་དགུ་བྱེད་རེ་བྱས། ཅིག་སྡུག་འགྲོ་དུས་ནི་འོ་ད་རྒྱུ་ནི་མ་ལབ་དགུ་ལབ་ལ་ཧ་ལམ་བདུད་རེད་ཟིན་སུ་འདྲ་ལབ། སྡུག་རུས་ཉིན་དེ་ལབ་ནས་ད་ང་ཚོ་ཁ་ལ་གལ་མེད་པ་ཆ་བཞག་ཡ་ཅི་ཡོད་མ་རེད་ད། ཅིག་ཡག་པོ་རེ་བྱས་ན་བསྟོད་བསྔགས་བཏང་དུས་ད་ཅིག་ད་ང་ཚོ་གཏམ་ལ་ཡོད་བ། བསྟོད་ན་གནམ་ལྡིང་གོང་དང་སྨད་ན་དོག་མོ་ས་ཞེས་ནས། བསྟོད་བསྔགས་ཅིག་བཏང་དུས་ད་དཔེ་གནམ་ལྡིང་གོང་ཡོད་ཡ་ཀྱག་ཤེས་བྱས་ན་བྱང་ཆུབ་སེམས་དཔའ་རེད་སངས་རྒྱས་རེད་ཟིན་སུ་འདྲ་ལབ། ཅིག་སྨད་ར་ཅིག་མར་བཏང་དུས་ད་བདུད་རེད་མགོ་ལ་ར་ཀོ་ཡོད་ཟིན་སུ་འདྲ་ལབ། སྡུག་རུས་ཉིན་དེ་ལབ་ནས་བྱས་ད་ང་ཚོ་ཁ་དེ་འཚམ་པོ་ཞུ་ཡོད་མ། ད་ང་ཚོས་ད་ག་བྱས་བསྡད་ཀྱི་ཡོད་རེད། མི་གཞན་དག་དེས་ད་ག་བྱས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རིང་འདིར་སྤྱོད་འཇུག་ཅིག་གོ་སོང་ཨ། སྤྱོད་འཇུག་གི་དེ་འདྲ་མ་བྱེད་གསུངས་སོང་ཨ། ད་ཡག་པོ་ཞེ་པོ་ཅིག་མི་འདུག་གས་ཡ། ལེའུ་བརྒྱད་པ་དེ་དངོས་གནས་ཅིག་གྲོགས་པོ་སྒྲིག་སྟངས་ཡིན་ཚད་ནི། དངོས་གནས་བྱས་ན་ད་ངོ་ཚ་རེད་ད། སྤོ་བོ་རྨོ་མོ་གང་ལེན་གྲོགས་ཤིག་གི་དེ་ད་དུང་གྲོགས་པོ་སྒྲིག་སྟངས་བསླབ་ཀྱི་ཡོད་རེད་པ། འདི་འདྲ་ཞིག་གྲོགས་པོ་སྒྲིག་ཤོག་ཨ་ཟེར་ནས་རོ། ང་ཚོ་བླ་རྒན་ཆགས་ནས་དཔེ་རྒྱུན་ནས་ཁ་ལ་ཨ་ར་སྐྱེས་འདུག་དེ་ད་དུང་དཔེ་གྲོགས་པོ་སྒྲིག་སྟངས་ཨ་འདྲས་མ་འགྲིག་ཨ་འདྲས་སྒྲིག་ཤོག་ཨ་ཟེར་ནས་ཨ་མས་སྤུ་གུ་ཆུང་དུས་ལོ་ཟེར་རྒྱག་སོ་ཞིག་རྒྱག་གི་ཡོད་རེད། དངོས་གནས་བྱས་ན་ད་ངོ་ཚ་རེད་ཅེས་རེད། སྤྱོད་འཇུག་མཁན་པོའི་མདུན་ལ་ཡང་ད་དཔེ་དགོངས་དག་ཐུགས་བདེན་ཟེར་ནས་དཔེ་ཞབས་འདྲེན་ཞུ་ཤོག་ཟེར་ནས་དེ་འདྲའི་ཞུ་ཡག་སོ་ཞིག་རེད་པ། རེད་དེ་ད་བསམ་བློའི་ནང་ལ་ཡང་ག་ལ་གང་འཚམ་ཅིག་ཡིན་བསམ་བསམ་ཅིག་གང་ག་ཡོད་རེད། ད་ཁ་མར་ལོག་དེ་ཉིད་དགེ་རྒན་དེ་ལས་ཡོད་རེད། ཁྱེད་རང་རྣམ་པ་ལས་ཡོད་རེད། ད་ནི་ཨོ་ཙར་བྱེད་ས་རེད། ད་ག་ན་སྤྱོད་འཇུག་མཁན་པོའི་སྤྱན་གྱི་ནང་ལ་རྒྱལ་སྲས་ཞི་བ་ལྷའི་ཐུགས་དགོངས་པའི་ནང་ལ་ཡང་ང་ཚོ་སྤུ་གུ་སོ་ཞིག་མ་གཏོགས་མི་འདུག་ག་ག་རེ་ཟེར་ན་ང་ཚོ་གྲོགས་པོ་སྒྲིག་སྟངས་བསླབ་ཀྱི་འདུག་ག་ཨེ་འདྲས་ཅིག་ལ་འགྲིག་ཤོག་ཨ། ཨེ་འདྲས་ཅིག་ལ་མ་འགྲིག་ཨ། དེ་ར་མི་ལ་འབྲེལ་བ་བྱེད་དུས་ཨེ་འདྲས་བྱེད་ཡ་ཨེ་འདྲས་ཅིག་མ་བྱེད་ཡ། འོ་དེ་ལབ་ཀྱི་འདུག་ག། ད་ང་ཚོ་ཞེ་པོ་དགའ་ཡོད་ཟེར་ནས་མ་ཟེར་ནས་སྐྱེས་བུ་དམ་པ་ཉམས་མྱོང་རྟོགས་པ་ཡོད་དུ་འཇོག་གི་སྤྱན་གྱི་ནང་ལ་ཡ་གཟིགས་སྟངས་ཀྱི་ནང་ལ་འོ་ང་ཚོ་དེ་ལས་ཡོད་མ་རེད་མདོག་རྒྱ་ཙང་ཞེ་དྲག་ཡིན་བསམ་ཡ་བསྡད་ཤོག་མ་རེད་ད། དངོས་གནས་བསྡད་ཤོག་མ་རེད། ད་དེ་དག་རང་བཞིན་དོར་གྱུར་པས། ཁོ་རའི་རང་བཞིན་དེ་དོར་བར་གྱུར་པ་དེ་རེད། བརྟན་པར་གྱིས་ཏེ་རབ་ཏུ་རྟོགས། ད་ང་ཚོས་འདི་ཤེས་པ་བྱེད་དགོས་རེད། རྟོགས་པ་བྱེད་དགོས་རེད། ཅིག་ཤེས་རོགས་བྱས་ན་ཁོ་རའི་རང་བཞིན་དེ་ཤེས་རོགས་བྱས་ན་ཨ་ནི་ཐལ་དྲགས་པའི་ཅིག་དེ་ཞིག་མ་དཔེར་ན། ང་ཚོ་སང་ཉིན་ནས་ཉིན་ནས་ཕར་གྲོགས་པོ་སྒྲིག་ཡང་མིན་ན་དེ་རིང་དུའང་ང་ཚོ་ཅིག་ངོ་ཤེས་པར་བྱས་གྲོགས་པོར་སྒྲིག་བྱས་འདྲ་བྱས་པས་ན། ད་ཁོའི་མི་རྟག་པ་རེད། ཁོ་འགྱུར་བ་འགྲོ་ཡ་ཡོད་རེད་བསམ་བསམ་བསམ་ཚུལ་ཅིག་སྙིང་ནས་ཅིག་འཁོར་རོགས་བྱས་ན། ཞེ་པོ་དེ་བློས་བཀལ་བྱས་དེ་ཞིག་མ་རེད་པ། ཨ་ནི་སེམས་ཀྱི་ནང་ནས་ཞེ་པོ་དེ་བློས་བཀལ་ཞིག་མེད་ན་མ་འོངས་པ་ན་ཁོས་ཅིག་མི་ཅི་ལོག་ཅིག་ངོ་རྒོལ་སོགས་ནས་འདྲ་མ་འདྲ་བྱས། ལས་ཀ་སྡུག་ཅག་ཞེ་པོ་དེ་འདྲ་དང་རང་ལ་ཕོག་ཐུག་ཆེན་པོ་ཡོང་ཡག་ལས་ཀ་འདྲ་བྱས་མ་གི་འདུག་ལ། སེམས་ལ་དེ་ཙམ་གྱི་ཕོག་ཐུག་སྐྱེ་ཡོད་མ་རེད། ག་རེ་ཟེར་ན་དང་པོ་ནས་བློས་བཀལ་ཤོག་མ་རེད། དང་པོ་ནས་དེ་ཙམ་གྱི་འབྲས་བུ་ཟེར་མཁན་ཡོད་མ་རེད། ད་ངོ་ཤེས་ཞིག་མ་གཏོགས་གེ་ཡོད་མ་རེད། ད་དང་པོ་ངོ་ཤེས་མེད་ཁུ་ཐུག་སླེབས་དུས་དང་མ་བཤད་ཀོ་བཤད་བཤད་པས་བློས་མ་བཀལ་ཀོ་བཀལ་བཀལ། ཨ་ནི་གཞུག་གུ་དེ་ཁོས་ཕྱི་ནང་ལོགས་ཀྱི་ལས་ཀ་བྱས་མེད་ཁུ་ཐུག་སླེབས་དུས་དང་ཨ་ནི་ང་རང་སྐྱག་མི་རེད་བསམ་བསམ་སུ་འདྲ། ང་དུས་སུ་བསྡད་པ་ལས་ད་ཤི་ན་དགའ་ས་བྱས་ནས་བྱིའུ་ངར་དགའ་ཞིག་རེད་པ། ཨེ་ཅིག་ཤི་ད་ཟེར་ན་མེད་ཟེར་འགྲོ་ཡོད། སྙེ་མ་ཤིང་སོ་ཅིག་ཁོ་ཨ་ཅག་ལགས་དང་རྒྱ་རི་ཤོར་མི་འགྲོ། ད་ང་ཤི་གི་ཡིན་ཟེར་ནས་ད་ཤི་ཐག་ཆོད་ཡིན། ད་ང་ཨ་ཅག་དེ་འདྲའི་དེ་མཉམ་དུ་ད་ཤི་ཐུབ་མི་འདུག་ཟེར་བྱས་དཔེ་ཁྱོན་ནས་ཤི་གི་ཡིན་ཟེར་བྱས་བྱིའུ་ང་ནི་རོགས་པ་དེ་གས་གང་གས་ཨུ་ཚུགས་བརྒྱབ་ནས་ལ་རྒྱུ་ནས་མེད། ད་ད་རེས་ང་དཔེ་ཐག་དཔེ་གཙང་མ་བཅད་ཡིན། ཁོ་ཚོ་རོགས་པ་དེ་གས་ལས་དཔེ་ཁོག་གཏུག་གཏུག་སུ་གཏུག་བྱས་ད་ད་རེས་མ་གཏོགས་ཐུག་གི་མ་རེད་ད་ཟེར་བྱས། ཉི་མ་ཉི་མ་རེད་ས་རྒྱ་ཆུ་ཆ་ད་ན་དང་མི་འདུག་ལྷ་སའི་ཤིང་སོ་རེད་ད། ལྷ་སའི་མཉམ་ལས་ཅིག་ཤིང་སོ་ཡིན་པ་འདྲ། ཁོས་ཆོབ་ཞིམ་ལངས་འདུག་ག། ང་ཕ་གི་ཀུ་རུ་སེམས་དཔའི་སྒང་ལ་ཕར་ཕྱིན་བྱས་དེ་ནས་མར་མཆོང་ཡག་ཡིན། ཤི་རྒྱུ་པའི་ཐག་བཅད་ག་བྱེད་འདུག་ག། ཤིང་སོ་རྒྱན་རེ་ཅིག་ཅོག་རྒྱན་རེ་ཅིག་ཡོད་ཟེར་དེ་ཨུ་ཚུགས་ག་ཚད་བརྒྱབ་ནས་ལ་རྒྱུ་ནི་མ་ཨ་ནི་གཞུག་གུ་དེ་ད་ཀྱེ་ཁྱེད་ཤི་ནི་ལག་ཆ་དེ་གི་ང་སྟེར་ཨ་ཟེར་ལབ་འདུག་ག། དེ་ལ་ལྟོས་ན་ཁོས་ཟིག་ཟེར་མེད་ཀྱང་ང་སང་ཉིན་ནས་ལས་ཀ་བྱེད་དགོས་རེད་ཟིག་ཟེར་བ། ཙང་དེང་གི་ད་ཤི་འདོད་ཡོད་མ་རེད། དྲང་པོ་རེད། མི་སུ་དང་སུ་ཡིན་ནའི་ལས་ད་ཤི་འདོད་ཡོད་མ་རེད། དྲང་པོ་རེད། སྐད་ཆ་དངོས་གནས་རེད། སྐད་ཆ་བདེན་པ་ད་སེམས་ནང་གི་སྐད་ཆ་བཤད་པ་རེད། ད་ག་རང་རེད། འོ་ད་འདུག་ཟེར་ད་ད་དུང་རྡོག་རྡོག་དེ་ང་ཚོས་དེ་ཤེས་པ་ཞིག་ཞོག་གསུངས་པ་དང་བསྟན་པ་གི་ཕར་ཕྱོགས་ཀྱི་རང་བཞིན་ཤེས་པ་ཞིག་ཞོག་ད་འདི་ང་ཚོ་གོ་ནོར་ཅིག་འགྲོ་ཡ་ཉེན་ཁ་ཆེན་པོ་ཞིག་ཞོག་ད་སྤྱོད་འཇུག་མཁན་པོས་ཕ་གིའི་རོགས་པ་དེ་དང་ཕ་གིའི་གྲོགས་པོ་དེ་རང་བཞིན་དེ་ཤེས་པ་ཞིག་ཞོག་གསུངས་དུས་ད་ཡང་མི་ལ་དོགས་པ་མ་བྱེད་དགོས་ཅིག་བྱས། ཁོ་རྐུ་མ་མེད་འགྲོ། ཁོ་དེ་འདྲ་དེ་འདྲའི་ཡང་ཆོག་ཡོད་མ་རེད། ཆོག་ཅེས་ནས་དོགས་པར་བྱེད། སྒོ་ཕྱེ་དུས་དོགས་པར་བྱེད། ག་ས་ག་ལ་དོགས་པར་བྱེད། དེ་འདྲའི་དེ་འདྲའི་ཡང་དོགས་པ་ཚ་པོ་ཅིག་དེ་ཆོག་མ་རེད། ད་བརྟན་པོ་བྱ་དེ་གལ་ཆེན་པོ། ད་རྡོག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 ་ལ་བྱས་ན་བརྟན་པར་གྱིས་ཏེ་བརྟན་པོ་བྱེད་ཤོག་ཨ་གསུང་གི་འདུག་ག། ད་འདི་བརྟན་པོ་བྱེད་ཤོག་ཟེར་དེ་ཆོས་ཀྱི་བསླབ་བྱའི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་རེད་ལ། འཇིག་རྟེན་ལུགས་ཀྱི་བསླབ་བྱའི་ཐོག་ནས་བྱས་ན་ལས་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། དཔེར་ན་ཚོང་པ་ཅིག་ལ་ཆ་མཚོན་ན་དེ་རིང་གཅིག་འདུག་དེ་ཚོང་པ་གཅིག་ཐུག་ཡོང་རྗེས་ཁོས་གཅིག་མ་རྩ་ཡོད་ཡོད་ཏག་ཏག་ཁ་མཁས་པོ་ཞེ་པོ་ཅིག་དང་གྲགས་ཆགས་པོ་ཞེ་པོ་ཅིག་ངོ་ཤེས་པ་ཡོད་ཡོད་ཏག་ཏག་ཅིག་ཚོང་འཐེན་ཡག་ཡོད་ཏག་ཏག་ཞེ་པོ་བཤད་འདུག་ད་དེ་ཙམ་ལ་ཡིད་ཆེས་བྱས། ཕྱིའི་སྣང་ཚུལ་དེ་དང་ཕྱིའི་སྐད་ཆ་དེ་ཡིད་ཆེས་བྱས། ཁྱེད་རང་མ་རྩ་གང་ཁོའི་ལག་པར་སྤྲད་ཀྱི་བསྡད་པ་ན་སང་ཉིན་ཁོ་མིག་གིས་མཐོང་ས་ཁོ་རང་མི་འདུག་ན་ཚར་སོང་ང་། ཁ་བསླུས་ཐེབས་སོང་ངོ་། གྱོང་རག་སོང་ངོ་། ད་ཁོ་བཤད་རྒྱུ་བཤད་པ་རེད་དེ་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ཨ་ལས་བསམ་བློ་བཏང་དང་བརྟག་དཔྱད་བཏང་ཨ་བྱས། དེ་ནང་བཞིན་བྱས་ན་ང་ཚོ་མིས་འདྲ་མ་འདྲ་མང་པོ་ཞིག་བཤད་ཉེན་ཡོད་དེ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ། ཀླད་པ་གཡུག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རང་གི་མགོ་དེ་རང་གི་སྐྱེས་ལིང་ལ་བཏགས་བསྡད་ཡོད་རེད་པ། ཨ་ནི་རང་གི་སྐྱེས་ལིང་ལ་བཏགས་བསྡད་ཀྱོག་གི་མགོ་དེ་རང་ཉིད་ཀྱིས་གཡུག་བྱས་ཀླད་པ་དཀྲུག་དཀྲུག་བཏང་ནས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོའི་སྐྱེས་ལིང་ལ་བཏགས་བསྡད་ཀྱོག་གི་མགོ་དེ་མི་གཞན་དག་ཅིག་གིས་བེད་སྤྱོད་བཏང་སྡོད་ཡག་བཟོ་བྱས་བྱས། ཁོས་ཅིག་ཕ་གིར་ཅིག་སྐད་ཆ་ཤོད་སྟངས་དང་དེ་འདྲ་རྐུ་ལ་རྒྱུག་སྡོད་ཡག་བཟོ་ཆགས་སོང་ན་སྐྱོ་བོ་ཆགས་པ་འདྲ། དེ་རང་གི་བྱས་མགོ་མི་གཞན་དག་གི་བཟོ་ཆགས་རེད་པ། འདི་བྱེད་རྒྱུ་ཡོད་མ་རེད། སོ་སོའི་མགོ་དེ་སོ་སོའི་སྐྱེས་སྒང་ལ་བཏགས་བསྡད་པའི་བཟོ་བྱས་དེ་བསམ་བཏང་ཐུབ་པ་བྱས་ན་ཡག་ཤོས་རེད་པ། དེ་སོ་ད་ལྟ་སྤྱོད་འཇུག་གི་མི་བརྟན་པོ་བྱེད་ཤོག་གསུང་ཡག་འདུག་པ། དེར་ད་བརྟན་པོ་བྱེད་ས་ཕན་ཚུན་གཉིས་ཀ་ལ་གནོད་མ་རག་ཡག་ཆེད་དུ་རེད། ཁོ་ལ་གནོད་སྐྱེལ་མ་དགོས་ཡ་ང་ལ་གྱོང་མ་རག་ཡ། འོ་དེ་འདྲ་ཞིག་གི་ཆེད་དུ་ཡིན། བརྟན་པར་གྱིས་ཏེ་རབ་ཏུ་རྟོགས། ད་གཉིས་པ་མང་པོ་ཞེ་པོ་ཅིག་བྱས། དཔེར་ན་ང་ཚོས་གཅིག་གི་བསྙེན་བཀུར་སྙན་གྲགས་ལ་ཆགས་ཀྱི་ཡོད་རེད། རྐུབ་བཀྱག་ལ་ཆགས་ཀྱི་ཡོད་རེད། ལྟོ་གོ་ས་ལ་ཆགས་ཀྱི་ཡོད་རེད། བུ་བུ་མོ་ལ་ཆགས་ཀྱི་ཡོད་རེད། ཨ་ནི་གཅིག་འཁོར་ལོངས་སྤྱོད་རེད། དེ་འདྲའི་འདྲ་མ་འདྲ་ལ་ང་ཚོས་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་བསམ་བློ་ཡག་པོ་ཞིག་གཏོང་གི་བསྡད་ན་བསྙེན་བཀུར་སྙན་གྲགས་དང་དེ་ཚོ་ལས་ཆོ་ས་གང་ཡོད་མ་རེད་གསུངས་པ་རེད། ག་འདྲས་ཆོ་ཡོད་མ་རེད་ཟེར་ན། རྙེད་པ་དག་ནི་མང་འགྱུར་ཞིང་། གྲགས་དང་སྙན་པ་འབྱུང་གྱུར་ཀྱང་། རྙེད་དང་གྲགས་པའི་ཚོགས་བྱས་ཏེ། གང་དུ་འདོང་བའི་གཏོལ་མེད་དོ། ད་འདི་གང་དུ་འདོད་པ་མ་རེད་ད། གང་དུ་འདོང་། འོག་ད་ན་འདོང་ང་འདོང་། རྗེས་འཇུག་ང་རྗེས་འཇུག་ང་། གང་དུ་འདོང་བའི་གཏོལ་མེད་དོ་ཟེར། གང་དུ་འདོད་པའི་ཟེར་བཞག་རྙེད་པ་དག་ནི་མང་འགྱུར་ཞིང་ཞེས། ད་ཁྱེད་རང་ལ་རྙེད་པ་མང་པོ་བྱུང་། མི་གཅིག་ཕུལ་མཁན་མང་པོ་ཡོད་པ་བྱས། ཨ་ནི་ད་མི་ཚོང་དུ་རྒྱབ་པ་ཆ་བཞག་ན་ལས་ཅིག་དངོས་གནས་ཅིག་ད་ཚོང་ཞེ་པོ་ཅིག་ཕོག་ནས་ཞེ་པོ་ཅིག་ད་ཉི་མ་རེ་རེ་ལ་དངོས་གནས་ཧང་སང་རེ་ཅིག་དཔེ་ལྷོག་བྱས་ཚོང་ཞེ་པོ་ཅིག་ཕོག་གི་ཡོད་པ་ཆ་བཞག་ད་རྡོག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 ་ལ་བྱས་ནས་དཔལ་འབྱོར་ལོངས་སྤྱོད་འདི་ཞེ་པོ་ཅིག་བྱུང་། ཧ་ལས་པའི་ཅིག་ད་དཔལ་འབྱོར་ལོངས་སྤྱོད་ཅིག་བྱུང་། ད་ག་ནང་བཞིན་གྱི་སྙན་གྲགས་སྐད་གྲགས་ཞེ་པོ་ཅིག་བྱུང་། གྲགས་པ་དང་སྙན་པ་ག་ཚད་ཅིག་བྱུང་པ་ཡིན་ན་ལས་སྙན་པ་དང་གྲགས་པའི་ཚོགས་དང་བཅས་ཏེ་གང་དུ་འདོང་བའི་གཏོལ་མེད་དོ། ཨ་ནི་མཚན་སྙན་གྲགས་དེ་གའི་ད་ཟ་རྒྱུ་འཐུང་རྒྱུ་དང་དཔལ་འབྱོར་ལོངས་སྤྱོད་དེ་གའི་ཁྱེར་བྱས་སྐྱེ་བ་ཕྱི་མ་ལ་འགྲོ་གི་ས་དེ་དེ་འགྲོ་ཡ་ཡོད་མ་རེད་ད་གསུངས་པ་རེད། ག་ཚད་ཅིག་ད་དཔལ་འབྱོར་ལོངས་སྤྱོད་དང་མཚན་སྙན་གྲགས་དང་ག་ཚད་མོ་ག་ཚད་བྱུང་དུས་ནས་ལས་དེ་གའི་གང་ག་ད་བཞག་བྱས། ད་ག་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་གཅིག་གིས་ད་ག་བཞག་ཞུ་རྒྱུ་རེད། ད་ག་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་གཅིག་གིས་གཞན་དག་གང་ཡང་ད་འདི་ཁྱེར་སོ་བསྡད་ཤོག་མ་རེད། གཉིད་དང་གྲགས་པའི་ཚོགས་བཅས་ཏེ་གང་དུ་འདོང་བས། ཁྱེད་རང་སྐྱེ་བ་ཕྱི་མ་ལ་ཡང་ལྷ་ལ་སྐྱེ་བ་ལེན་འགྲོ་གི་ཡོད་ན་ཡང་འདྲ། ཁྱེད་རང་སྐྱེ་བ་ཕྱི་མ་ལ་ཡང་མི་ལ་སྐྱེ་བ་ལེན་འགྲོ་གི་ཡོད་ན་གང་དུ་འདོང་བའང་ཟེར་དུས་སྐྱེ་བ་ཕྱི་མ་ལ་འགྲོ་ས་དེ། འདོང་ཟེར་དུས་ད་ང་ཚོ་ད་ལྟ་དེ་ལྷ་ས་ཁུལ་ལ་ཡ་འགྲོ་ཟེར་ཡ་དེ་ལ་འགྲོ་བ་དེ་ཕྱིན་པ་དེ་འདོང་ཟེར་ལབ་ཀྱི་ཡོད་མ་རེད་པ། འདོང་ཟེར་དེ་ཕྱིན་པའི་དོན་དག་རེད་ད། སྐྱེ་བ་ཕྱི་མ་ལ་འགྲོ་བའི་ཁ་ཐུག་ལ་སྐྱེ་བ་ཕྱི་མ་ལ་འདོང་བའི་ཁ་ཐུག་ལ། འདོང་བའི་ཁ་ཐུག་ལ་ཡང་ད་ལྟ་ཁྱེད་རང་ལ་ཡོད་དུ་ཡོད་ཀྱི་མཚན་སྙན་གྲགས་དེ་གས་ད། དཔལ་འབྱོར་ལོངས་སྤྱོད་དེ་གས་ད་འཁོར་གཡོག་དང་གྲོགས་པོ་དགའ་ཉེ་དེ་གས་ཁྲིད་བྱས་མཉམ་དུ་འགྲོ་ས་ཡོད་མ་རེད་ད་ཕྱིན། དེ་གང་ག་ཆ་ཚང་བཞག་བྱས་འགྲོ་དགོས་རེད་ད་ཕྱིན། ད་ག་ཚད་བྱུང་ནའི་ལས་ལོ་ཁ་ཤས་ཅིག་ནང་བསྡད་རེད། གཅིག་བྱས་ན་ལོ་ལྔ་དྲུག་ཞིག་སྡོད་འགྲོ་ཡི་འགྲོ། གཅིག་བྱས་ན་ལོ་10་ཞིག་སྡོད་འགྲོ་ཡི་འགྲོ། ད་དེའི་བར་དུ་བསྡད་རེད། ད་སྙན་གྲགས་རེ་བྱུང་པ་ཡིན་ན་ལས་དེའི་བར་དུ་བསྡད། ཨ་ནི་ཡང་100%ལོ་ལྔ་དྲུག་བསྡད་ཀྱི་རེད་ཟེར་ཟེར་ཐིག་གི་མ་རེད་ད། སྤྱིར་བཏང་ནས་མཚན་སྙན་གྲགས་ཟེར་དེ་དཔལ་ལྡན་ཟླ་བ་གྲགས་པས་མི་གཞན་དག་ཅིག་ལ་གཡར་ཤེས་ཡོད་ཀྱི་ཅ་ལག་ཅིག་དང་གཅིག་པ་ཡིན་གསུང་གི་འདུག་ག་ཁོ་གཡར་པོའི་རྒྱན་དང་གཅིག་པ་རེད། ཁྱེད་རང་གི་ཨ་མཆོག་ལ་བཏགས་སྡོད་ཡ་དེ་མི་གཞན་དག་ཅིག་ལ་གཡར་ཤེས་ཤེས་བྱས་ན། སང་ཉིན་ཕར་སྤྲད་དགོས་རེད་བ། གནངས་ཉིན་ཕར་སྤྲད་དགོས་རེད་བ། དེ་རིང་གཡར་རོགས་ཞེས་ལབ་རེད་བ། ད་དོ་དགོང་དག་ཕར་སྤྲད་དགོས་རེད་བ། ང་ཚོ་མཚན་སྙན་གྲགས་ཟེར་དེ་100%སོ་སོ་ལ་དར་ཡོད་མ་རེད། རྩ་བ་ཉིད་ནས་དར་ཡོད་མ་རེད། དཔེར་ན་ཚེ་སྟོད་ལ་མཚན་སྙན་གྲགས་ཆེན་པོ་ཞེ་པོ་བྱུང་བ་ན་ཚེ་སྨད་ལ་དཔེ་དེབ་འགྲོ་ཡག་སོང་རེད། ཡང་ཚེ་སྟོད་ལ་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པོ་ཞེ་པོ་བྱུང་ན་ལས་ཚེ་སྨད་ལ་རྦད་དེ་སྤྲང་པོ་ཆགས་སྡོད་ཡག་སོང་རེད། ཚེ་སྟོད་ལ་མི་གང་གས་དཔེ་ཐེ་བོ་སྐྱེས་ནས་དཔེ་ཞེ་པོ་ཅིག་རེད་ཟེར་སོང་ན་ཚེ་སྨད་ལ་མི་གང་གས་དཔེ་ཐུ་ལུ་རྒྱབ་བྱས་སྡོད་ཡག་སོང་རེད། ལྟས་ངན་འདི་དང་འདི་བྱས་ནས་སྡུག་ཅག་ལབ་བྱས་སྡོད་ཡག་ཡང་ཚེ་སྟོད་ལ་ཡང་མི་གང་གས་དཔེ་ཁོའི་མིང་གོ་བ་ཙམ་གྱིས་ཐུ་ཟེར་ནས་དཔེ་ཐུ་ལུ་རྒྱབ་བྱས་སྡོད་ཡག་ཅིག་ན་ལས་ཚེ་སྨད་ལ་ཡང་མིང་གོ་བ་ཙམ་གྱིས་སྐྱབས་ཤེས་ཤེས་ནས་དེ་འདྲ་ཅིག་ལ་འགྲོ་ཡག་ཞིག་ཡོང་གི་རེད་བ། གཏན་འཁེལ་མེད་པ། མི་སྡུག་པ་རེད་བ། འགྱུར་བ་འགྲོ་གི་རེད་བ། མཚན་སྙན་གྲགས་འགྱུར་བ་འགྲོ་གི་རེད། རྒྱུ་དཔལ་འབྱོར་ལ་འགྱུར་བ་འགྲོ་གི་རེད། ལུས་ལང་ཚོ་ལ་འགྱུར་བ་འགྲོ་གི་རེད། དཔེར་ན་ད་ལྟ་ང་ཚོ་ཅིག་ལོ་ཆུང་ཆུང་རེ་བྱས་རྗེས་གྲང་མོ་ཟས་ནས་འདྲ་སྟབས་བདེ་པོ་ཅིག་སྡེབ་ཆས་སྤྲད་ཡང་ཆས་ཅིག་སྤྲད་བྱས་བསྡད་བྱས་ནས་ལས་མ་ན་བ་མ་འཁྱག་པ་འོ་དེ་འདྲ་ཅིག་གི་ཐོག་ནས་ཡོད་པ་ཡིན་ན་ཡང་ཨ་ནི་ལོ་གཅིག་ཕྱིན་ལོ་གཉིས་ཕྱིན་པའི་རྗེས་ལ་ཡང་ད་ལྟའི་ད་ག་ནང་བཞིན་བསྡད་ཀྱི་མི་འདུག་བ། གཟུགས་པོ་དེ་ཁ་པ་ཁོ་པ་རེ་ཅིག་ཆགས་ཡོང་གི་འདུག་བ། འགྱུར་བ་འགྲོ་གི་འདུག་བ། འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡང་ཅིག་ཚེ་སྟོད་ལ་ཡང་སྤྱང་ཀ་སྤྱང་ཀ་རེ་བྱས་བསྡད་ཞུ་མཁན་གྱི་མི་དེ་ཡང་མི་འདུག་ཨ། དེ་ཅིག་ཁོ་རེ་ཅིག་སྨོན་ལམ་ཅིག་དང་ལས་འབྲེལ་ཅིག་གི་སྟོབས་ཀྱིས་ཨེམ་ཆི་ཡག་པོ་ཞེ་པོ་ཅིག་ཐུག་བྱས་མི་ཡང་ཚེ་སྨད་ལ་མི་བདེ་མ་ཐང་མ་རེ་ཞེ་པོ་ཆགས་སྡོད་མཁན་གྱི་བཟོ་འདྲ། འོ་ཙི་དེ་སྔོན་མ་ཅིག་སྤྱང་ཀ་སྤྱང་ཀ་རེ་ཞེ་པོ་ཅིག་ཡོང་དང་ཅིག་གཟུགས་པོ་ཐང་པོ་ཡོང་མ་སྟེ་དེ་རིང་ཁ་སང་ནི་མི་རྒྱུ་ནི་དཔེ་བདེ་རྒྱུ་དགུ་རྒྱུ་རུ་ཆེ་ཆེ་ཡག་པོ་ཞེ་པོ་འདུག་ས་ནས་ཡོད་རེད་པ། ད་སྔོན་མ་ཞེ་པོ་ཅིག་བདེ་མ་ཐང་མ་བྱས་ནས་ཡོད་དུས་འོ་ད་འདི་ནི་ཞེ་པོ་བྱས་ཏེ་རྒན་གོག་རྒན་གོག་སུ་ཆགས་ཤག་བྱས་བྱས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། གང་ལ་ཡང་ཡིད་བརྟན་བཞག་ཡོད་མ་རེད། སུ་གཅིག་ལ་ཡང་དཔེ་རྟག་པ་བརྟན་པ་བྱས་ནས་དཔེ་བློས་སྐྱེལ་བྱས་མི་ཚེ་སྡོད་དུས་བར་དུ་འདུག་བསྡད་ཀྱི་རེད་བཤད་ནས་དེའི་རྩ་བ་ཉིད་ནས་ཡོང་ཡོད་མ་རེད། ད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་གཅིག་བཟའ་ཚང་གི་བར་མཚམས་ལ་ཡང་རང་འགྱུར་ཤག་རང་འགྱུར་ཤག་བྱས་ནས་ང་ཚོ་དེ་ཤོད་རེས་ཞེ་པོ་རྒྱབ་བསྡད་ཀྱི་ཡོད་པ། དེ་ཁྱེད་རང་གིས་ད་ལྟ་གཞི་ནས་ཧ་གོ་བ་རེད་མ་གཏོགས་ཅིག་དངོས་གནས་བྱས་ན་དང་པོ་ནས་ཁོ་འགྱུར་བ་འགྲོ་ཡ་ཡོད་མགྱོགས་ཀྱི་མི་དེ་འདྲ་རེད། དང་པོ་འགྱུར་བ་འགྲོ་ཡ་མེད་པ་བྱས་ཨ་ནི་ཁྱེད་རང་དང་གཤིབ་ཨ་ནི་གཞུག་གུ་ལོ་གཅིག་གཉིས་ཀྱི་ནང་ལ་འགྱུར་བ་ཕྱིན་པའི་བཟོ་དེ་འདྲ་མ་རེད་ད། དང་པོ་ནས་འགྱུར་བ་འགྲོ་ཡ་དེ་དོན་གཉིས་ཀྱི་རྟགས་ཀྱིས་ལབ་སོང་ང་། དེ་དག་རང་བཞིན་མདོར་གྱུར་པས་ད་ལྟའི་རང་བཞིན་བཟང་པོ་བསྟན་སྡོད་ཡ་དེ་ད་ཁོག་པ་ཆེ་མདོག་ཁ་པོ་ཅིག་མི་ཕ་གི་ཅིག་བློ་སྐྱེད་ཡངས་མདོག་ཁ་པོ་བསྟན་སྡོད་ཡ་དེ་དེ་རྟག་པ་བཞིན་དེ་བསྡད་ཀྱི་མ་རེད་ད། ཉི་མ་གཅིག་ཁོ་སོ་དེ་འགྲིག་ཡོང་གི་རེད་ད། ང་རྒྱལ་བྱེད་ཀྱི་རེད་ད། ངར་གྱི་རེད་ད། ག་དུས་ཡིན་ན་ལ་ཁྱེད་དུས་ཉིད་དེ་མ་རེད་ད། ག་རེ་ཟེར་ན་ཁོའི་རང་བཞིན་དེ་འདོར་ཡ་རེད། ཁོའི་རང་བཞིན་ལ་འགྱུར་བ་འགྲོ་ཡ་ཡོད་རེད། ཁོའི་རང་བཞིན་ག་དུས་ཡིན་ན་ལ་ད་ག་རང་ལ་སྡོད་ཉིད་དེ་མ་རེད་གསུངས་པ་རེད། དེ་དང་པོ་ནས་ཤེས་རོགས་བྱས་ན་ཡག་པོ་ཡོད་རེད་པ། ཙང་ང་ཚོ་དང་པོ་དེ་ཤེས་ཀྱི་ཡོད་མ་རེད། དང་པོ་དེ་རྩ་བ་ཉིད་ནས་མ་ཤེས་ཙང་ཧ་མ་གོ་ཙང་དུས་འདས་ཅིག་རྣམ་འགྱུར་ཡག་པོ་ཅིག་བསྟན་བསྡད་ཀྱི་ཡོད། དེ་ནི་སུ་ཡིན་ནས་བསྟན་གྱི་འདུག་ག་ཁ་སང་ང་ཚོ་བཤད་ཡོང་དུས་དུ་བུ་ཕོ་མོ་ཚོ་ཅིག་ཐོག་མར་ཚུར་ཅིག་བཟའ་ཟླ་དང་མ་སོང་ནས་ཚུར་འདྲིས་ཡོང་པའི་ཁ་ཐུག་ལ་ཡང་ཨ་ནི་མེད་པ་གང་ག་ཡོད་ཟེར་ལབ། ཡོད་པ་གང་ག་མེད་ཟེར་ལབ། སྐྱག་རྫུན་བཤད། དེ་འདྲས་ཀྱི་ཐོག་ནས་གང་ལྟར་ཕ་གི་ཚུར་རག་ཡག་གི་ཐབས་ཤེས་ལ་ཡ། འགྲིག་ཐུབ་ཡག་གི་ཐབས་ཤེས་ལ་ཡ། གང་ཡོང་ཅི་ཡོང་རེ་བྱས་བྱས་མགོ་སྐོར་ཞེ་པོ་བཏང་གི་འདུག་ག་འདི་ད་ལྟ་དེ་བཤད་སྡོད་ཡག་དེ་ཁོའི་རང་བཞིན་རང་རེད་པས་ཟེར་ན་མ་རེད་ད། ཁོ་སྡོད་རེད་རྐུབ་ལ་གཞུ་དགོས་རེད་ཟེར་རྒྱུ་གང་ཞིག་དེ་ཁྱོད་རང་གི་རྐུབ་ནས་ཉི་མ་གཅིག་ཨ་མོའི་གཞུ་གུ་དོན་ཡག་གི་ཉེན་ཁ་ཆེན་པོ་རེད་པ། དངོས་གནས་ཉོར་ཚ་པོ་རེད་ད་དེ་ཚོ། ཙང་དཔེ་ཞེ་པོ་དེ་བློས་སྐྱེལ་ཡ་ཡོད་མ་རེད་གསུངས་པ་རེད། ད་འདུག་སེ་ལབ་ཡོང་དུས་ད་གྲྭ་ས་ཁག་ལ་ཡོད་དུས་འཇོག་གི་དཔེ་ཆའི་ཐོག་ལ་ཅིག་ཉམས་མྱོང་ཡོད་དུས་འཇོག་བྱང་ཆ་ཡོད་དུས་འཇོག་གོ་བ་ཡོད་དུས་འཇོག་ད་ནང་བཞིན་སྤྱོད་འཇུག་མཁན་པོ་ཁོ་རང་ཚོ་གྲས་ཀྱི་སྟེང་གི་མི་ལ་དོགས་པ་ཚ་པོ་ཞིག་འདུག་བསམ་སྟེ་དྲན་སྲིད་པ་རེད་པ། དེ་ལས་ཡིད་ཆེས་མ་བྱེད། ཕ་གི་ལ་ཡིད་ཆེས་མེད། དེ་ལས་བློས་མ་བྱེད། ཕ་གི་ལ་བློས་མ་བྱེད་ཟེར་ནས་དེ་འདྲ་གསུང་གི་ཡོད་མ་རེད་ད། ཁོའི་རྩ་བའི་རང་བཞིན་དེ་འོ་དེ་འདྲ་ཅིག་རེད་གསུངས་པ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། སེང་གེ་ཟེར་ཡག་དེ་རྩ་བའི་རང་བཞིན་དེ་ག་རེ་ཟེར་དུས་གཏུམ་དྲག་ཚ་པོ་དེ་རེད། མི་ཡིན་ནའི་བསད་ཀྱི་རེད། སྲོག་ཆགས་ཡིན་ནའི་བསད་ཀྱི་རེད། ཟ་གི་རེད། གང་ག་བྱེད་མཁན་དེ་རེད། ང་ཚོ་ཞོ་རྒྱག་ས་ཡོད་མ་རེད། རྒྱུ་མཚན་ཞུ་ས་མ་གང་ཡང་ཡོད་མ་རེད་ད། ད་ཡིན་ན་ཡང་ང་ཚོ་གཅིག་ལུས་རྩལ་རྩེད་མཁན་དེ་འདྲས་དང་སེང་གེ་ལ་བཀོལ་སྤྱོད་བྱེད་དེ་ཉིད་སྲོག་ཆགས་ཀྱི་དེ་འདྲས་ཅིག་བཀོད་སྒྲིག་བྱས་དེ་ཉིད་དེ་འདྲས་ཀྱི་མཚམས་མཚམས་རྩེད་མོ་དེ་འདྲས་རྩེ་དུས་དང་ཚོད་རན་པོ་གཅིག་གི་ཐོག་ནས་རྩེ་རྒྱུ་རེད་མ་གཏོགས་གཅིག་གི་དཔེ་ཚོད་མ་རན་པ་བྱས་ཁོ་རྡོ་མགོ་ནས་འཐེན་པགས་པ་ཐོག་ནས་འཐེན་མུག་ཚོགས་གཞུས་གཅིག་འགྲམ་པར་བཞག་ཞིག་ད་ཚུར་གསོད་ཡ་ཉེན་ཁ་ཡོད་རེད། ག་རེ་ཟེར་དུས་ད་རྩ་བའི་ཁོའི་གཤིས་ཀ་འདི་ཁོང་ཁྲོ་ཚ་པོ་ཡོད་མགྱོགས། སྲོག་ཆགས་གཏུམ་དྲག་ཚ་པོ་ཞིག་མི་ཟ་མཁན་མི་གསོད་མཁན་ཤ་གཟན་གྱི་རིགས་ཅིག་རེད། ཤིའུ་ཁོ་གཅིག་བློས་བཀལ་བྱས་ང་ཚོ་མི་ནང་ཚང་ནང་བཞིན་བྱས་ནས་ཁོས་གནོད་པ་སྐྱེལ་གི་མ་རེད་ཟེར་ཡ་ཡོད་མ་རེད་ད། ཨ་ནི་སྐབས་རེ་སྐབས་རེ་ང་ཚོའི་གཅིག་ད་ལྟ་ཁྱིམ་ཚང་ནང་ལ་ཡོད་དུ་འཇོག་གི་ཁྱི་དེ་ཚོ་དེ་འདྲ་རེད་འདུག་ག་ང་ཚོས་ལྟོ་སྟེར་ནས་གསོས་ཡོད་དུ་ཡོད་རེད། མཚམས་མཚམས་གཅིག་ཁོ་རེ་དགའ་གི་ཡོད་དོན་དོར་ཅིག་དོ་དེ་གཅིག་དཔེ་མི་ལུས་དོ་དེ་གཅིག་སོ་སྐྱབས་སྐྱབས་ཚོད་བྱས་གང་ཚ་གང་ཚ་ནས་ནི་སོ་དེ་ཚ་པོ་ཞིམ་འདྲ་རྒྱབ་ཡོད་ཅེས་གདོང་རྒྱག་ཞུ་ཡ་འདྲ་ཁྱེར་གི་འདུག་ག་ ནང་གི་ཁྱི་ཤི་བས་ན་ཁ་སང་ངའི་པད་མའི་ལོ་སོ་ཞིམ་པོ་ཅིག་དེ་རིང་སྨན་ཁང་ལ་འགྲོ་གི་ཡོད་ས་ནས་ཁོ་ཁྱོག་ཁྱོག་ལ་འགྲོ་གི་ཁྱེད་འདྲ་ཡོང་གི་འདུག་ག་ཁོ་རྩ་བའི་རང་བཞིན་དེ་འདྲས་མ་རེད་ད། ཁོ་ཁྲོ་རྒྱུ་ཡོད་འགྱོ་འདྲ་རེད། ཁོང་ཁྲོ་ཟ་ཡ་ཡོད་འགྱོ་དེ་འདྲ་རེད། ཁོ་ག་དུས་ཡིན་ནའི་ཁོང་ཁྲོ་ཟ་ཡ་མེད་འགྱོ་དེ་འདྲ་མ་རེད་ད། ད་ཁོ་ཁོང་ཁྲོ་ཟ་ཡ་མེད་པའི་ཁ་ཐུག་དེ་སེང་གེ་ཡིན་ནའི་ལས་ཁོ་མ་འཁྲུག་པའི་ཁ་ཐུག་དེ་ང་ཚོ་མི་ཡི་ཇུས་ཇུས་བྱས་མིའི་ལག་པ་ཐམས་ཅད་བྱས་ནའི་ཁེ་གི་མི་འདུག་ག་ཁོ་འཁྲུག་ཚར་དུས་ཨེ་ན་དཀའ་ལས་ཁག་པོ་འདུག་ག་ཨ་ནི་མཚམས་མཚམས་ཅིག་སེང་གེ་རྩེད་མོ་རྩེ་དུས་ཉིན་གྱི་ཅིག་རྩེད་མོ་རྩེ་ཉིན་གྱི་ཁོ་རང་ཚོ་སེང་གེ་བདག་པོ་ཚོ་སྲོག་ཆགས་ར་བའི་སྦྱིན་བདག་ཁོ་རང་ཚོ་ཁོ་རང་ཚོས་གསོད་ཤོག་སེང་གེ་དེ་གིས་ཟས་བྱེད་དུས་ཡ་འདྲ་ཡོང་གི་འདུག་ག་བསད་ཤོག་ཨ་འདྲ། ཨ་ལས་ཡི་གེ་རྩིས་བྱས་ཅིག་རྩེད་མོ་རྩེ་འདྲ་མར་བྱས་ཏེ་མི་ལ་པ་སེ་བཙོང་འདྲ་མར་བྱས་ཏེ་གང་ཚོད་ནས་ཁོ་ཁོང་ཁྲོ་ལངས་ཨ་གང་ཚོད་ནས་ཁོ་ར་ཟས་བྱེད་དུས་ཡ་འདྲ་ཆགས་ཀྱི་འདུག་ག་ད་དེ་རྩ་བའི་རང་བཞིན་དང་པོ་ནས་ཤེས་པ་བྱེད་དགོས་རེད། དེ་དང་པོ་ནས་ཤེས་དུས་ན་ཁོ་ཟོན་བྱེད་ཡ་ཡོད་རེད། དོགས་ཟོན་བྱེད་ཡ་ཡོད་རེད། གྱོང་མ་རག་བྱེད་ཡ་ཡོད་རེད། འོ་དེ་ནས་ཤེས་ནས་ང་རང་ཚོ་གྲོགས་པོ་སྒྲིག་དུས་སུ་བྱིས་པ་སོ་སོ་སྐྱེ་བོ་བསད་དེ་ཤེས་ཀྱི་འདི་འདྲས་ཅིག་རེད། དེ་འདྲས་ཅིག་མ་རེད་ཞེས་དང་པོ་ནས་ཅིག་ཤེས་རོགས་བྱས་ན་ཨ་ནི་ང་ཚོ་བློས་ཤུགས་ཀྱིས་བཀལ་བྱས་ལས་ཀ་བྱེད་ཡ་དེ་ཡོང་གི་མ་རེད། དེ་མ་བྱུང་བ་ན་སོ་སོ་གྱོང་རག་གི་མ་རེད། ད་ཐབས་སྡུག་ཐབས་སྡུག་ལ་བཤད་ན་སོ་སོ་གྱོང་རག་གི་མ་རེད། སོ་སོ་རང་སྲུང་བྱེད་ཐུབ་ཀྱི་ཡོད་རེད། འགན་སྲུང་བྱེད་ཐུབ་ཀྱི་ཡོད་རེད། ཨ་ཁ་ད་ངས་འདིར་བློས་བཀལ་བ་དེ་བཀལ་ཉེས་ཤོག་ཟེར་དེ་ཆགས་ཀྱི་ཡོད་མ་རེད། འོ་འདུག་སེ་རེད་ད། དེ་དངོས་གནས་དྲང་པོ་རེད་བ། བདེན་པ་བདེན་དུ་རེད་བ། མི་ལ་དོགས་པ་བྱེད་ཟེར་ལབ་ཀྱི་ཡོད་མ་རེད། མི་ལ་ཅིག་འདྲ་མ་འདྲ་ག་ས་ག་ལ་ཡ་ཅིག་སྨད་ར་གཏོང་ཟེར་ལབ་ཀྱི་ཡོད་མ་རེད། ད་རྩ་བའི་རང་བཞིན་ངོ་མ་དེ་ཤེས་པ་བྱེད་ཤོག་ཟེར་ནས་འོ་དེ་གསུང་གི་ཡོད་རེད། གང་དུ་གཏོང་བའི་སྟོན་མེད་དོ་ཞེས། ད་རྙེད་པ་གྲགས་པ་མང་པོ་ག་ཚད་ཅིག་བྱུང་བ་ཡིན་ནའི་ལས་དེ་གས་ཁྱེད་ཅིག་མཉམ་དུ་འགྲོ་ཡ་བྱུང་བ་དེ་གས་གང་བཞག་རྒྱུ་རེད། དཔེར་ན་ང་ཚོ་ཅིག་ཟ་རྒྱུ་འཐུང་རྒྱུ་ཞེ་པོ་ཞིག་དང་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཅིག་དང་བློས་ཐུབ་པའི་གྲོགས་པོ་བྱུང་ན་བློས་ཐུབ་པའི་གྲོགས་པོ་དེ་ཡག་ག་ཡོད་པའི་སུ་ཞིག་འདུག་ག་སྐབས་རེ་སྐབས་རེ་དཀའ་ངལ་གྱི་དེ་འདྲ་རིགས་ཁག་ཅིག་དཔལ་འབྱོར་ལོངས་སྤྱོད་ཀྱི་ཐག་གཅོད་རྩ་བ་ཉིད་ནས་གཏོང་ཐུབ་ཡ་མེད། དཔལ་འབྱོར་ལོངས་སྤྱོད་ཀྱི་འདི་གང་ཕན་མ་ཐོགས་པའི་སྐབས་ཅིག་ཡོང་རྒྱུ་འདུག་ག་ང་ཚོ་འཛམ་བུ་གླིང་འདིའི་དབང་དུ་བྱས་ཏེ་ཡོང་གི་དཀའ་ངལ་འདི་ག་ལ་བརྩིས་པ་ཆ་བཞག་ན་ལས་སོ་སོའི་མི་ཚེ་ནང་ལ་ཡང་དཀའ་ངལ་འདྲ་མང་ལ་འཕྲད་འདོད་དང་ཁ་ཤས་ཅིག་དེ་མིན་དཔལ་འབྱོར་འགྲོ་སོང་བཏང་ནས་ཐག་གཅོད་གཏོང་ཐུབ་པ་ཅིག་ཡོང་གི་རེད་དེ། སྐབས་གཅིག་ལ་ཡང་དཔལ་འབྱོར་རྒྱུན་ནས་འགྲོ་ས་མེད་དེ་འགྱོ། ད་འདི་ལས་ཅིག་བློ་གཏད་ཐུབ་པའི་གྲོགས་པོ་དེ་འདྲ་ཡོད་ན་ཁོ་ཡག་གི་ཡོད་པའི་བཟོ་ཞིག་འདུག་ག་ད་བློ་གཏད་ཐུབ་པའི་གྲོགས་པོ་དེ་ཐད་ཕུགས་ལ་དཔེ་བློས་བཀལ་ཡོད་དེ་འགྱོ། གྲོགས་པོ་དེ་འདྲ་དཔེ་ག་དུས་ཡིན་ནའི་ལས་ནམ་ཡང་འགྱུར་བ་འགྲོ་ཡི་མེད་དེ་འགྱོ། དེ་འདྲའི་མ་གྲོགས་པོས་བསླུས་པ་ཆོག་གི་ཡོད་རེད་པ། གྲོགས་པོས་བསླུས་པ་ད་ཧང་སང་མང་ཐག་ཆོད་ཁུར་རེད། ཚེ་འདི་ལ་གྱོང་རག་ཕྱི་མ་ལ་གྱོང་རག་ཕྱི་མའི་ཕྱི་མ་ལ་གྱོང་རག་ཆོག་ཏུ་ཡོད་རེད་པ། མང་ཐག་ཆོད་ཁུར་ཡོད་རེད་པ། གྲོགས་པོ་དེ་ལས་སོ་སོའི་ལུས་དེ་ཏོག་ཙམ་ཡག་གི་ཡོད་པའི་བཟོ་ཞིག་གྲོགས་པོ་དེ་སྐྱིད་སྡུག་ལེགས་ཉེས་ག་དུས་ཡིན་ནའི་ལས་ཁོ་མཉམ་དུ་ཅང་ཡོང་གི་མི་འདུག་ག་སོ་སོ་ལ་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཅིག་དང་མཚན་སྙན་གྲགས་འཛོམས་པོ་དང་སོ་སོ་ཅིག་ག་ལ་གང་འཚམ་ལ་ཅིག་གྲ་འགྲིག་པོ་ཡོད་བསྡད་པའི་ཁ་ཐུག་དེ་གྲོགས་པོ་དེ་ཡོང་གི་འདུག་སོ་སོ་གྲ་མ་འགྲིག་པ་ལ་ཆགས་སོང་ན་གྲོགས་པོས་རྒྱང་ཐག་རིང་རིང་འགྲོ་གི་འདུག་ག་ད་འདི་ལས་སོ་སོའི་ལུས་པོ་དེ་ཏོག་ཙམ་ཡག་གི་ཡོད་པའི་བཟོ། ལུས་པོ་དེ་ཁོ་སྐྱིད་སྡུག་ལེགས་ཉེས་ག་འདྲས་བྱུང་ན་རེད་ཁོ་མཉམ་དུ་སླེབས་བསྡད་ཡོད་བཟོ་འདུག་ག་ཡིན་ན་ཡང་སྐྱེ་བ་ཕྱི་མ་ཟེར་ཉིན་མོ་དེ་ཤར་ཡོང་བའི་ཁ་ཐུག་དེ་ལུས་པོ་དེ་བཞག་རྒྱུ་ད་དེ་བཞག་རྒྱུ་རེད། ཅི་ཙམ་པའི་ཅིག་མཛེས་པོ་དེ་ཡིད་དུ་འོང་བ་དང་ག་ཚད་མོ་ག་ཚད་བྱོས་ཟེར་ན་ལས་དེ་བཞག་ཅིག་འགྲོ་རྒྱུ་རེད་མ་གཏོགས་ཅིག་དེ་ཁྱེར་ཡ་ཡོད་མ་རེད། ཨ་ནི་འདི་བཞག་དགོས་ཀྱི་ཡོད་ན་སྙིང་པོ་སྙན་གྲགས་དང་རྐུབ་བཀྱག་དང་ཅིག་རྒྱུ་དཔལ་འབྱོར་དང་ཅིག་ག་ཚད་མོ་ག་ཚད་ཡོད་ཟེར་ན་དེ་གའི་ད་100%་བཞག་དགོས་རེད་པ། ལུས་པོ་དེ་བཞག་དགོས་རེད། སྐྱེ་བ་ཕྱི་མ་ལ་རྣམ་ཤེས་རྐྱང་རྐྱང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་ལུས་པོ་འགྲོ་གི་མ་རེད། རྣམ་ཤེས་འགྲོ་གི་རེད། རྣམ་ཤེས་སེམས་ཟེར་དུས་ཁོ་འགྲོ་གི་རེད། ད་ང་ཚོ་ད་འདི་འདྲའི་བློས་མ་སྐྱེལ་གསུངས་པ་རེད། ད་དེ་འདྲའི་ཡོད་ཞེས་དཔེ་ཤེའུ་ཅིག་བློས་སྐྱེལ་གྱི་འདུག་ཡ་གསུངས་ནས་རྩ་བ་ཉིད་ནས་མ་ཤེས་བྱས་བྱས་འོ་ད་འདི་ཟེར་གྱི་ཡོད་རེད་ད། གང་དུ་འདོང་བའི་གཏོལ་མེད་དོ། གཏོལ་མེད་ཟེར་ལབ་དུས་འདུག་བ། ཡིད་བརྟན་ཡོད་མ་རེད། ཐག་ཆོད་ཀྱི་མ་རེད། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་གར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགར་ཅི་ཞིག་ཡོད། ད་འདི་བསྟོད་སྨད་གཉིས་མགོ་སྙོམས་ཚུལ་དེ་རེད། དཔེར་ན། མི་གཞན་དག་ཅིག་གིས་སོ་སོ་ལ་བསྟོད་བསྔགས་བཏང་གི་འདུག་ན། དཔེར་ན་སོ་སོ་ཆོས་སྣང་དཀར་པོ། འོ་ད་འདི་པཱ་ལགས་དེ་དཔེ་ཆོས་པ་ཆོས་རྐྱང་རེད། ཨ་མ་ལགས་དེ་ཆོས་པ་ཆོས་རྐྱང་རེད། ཨ་ཅག་ལགས་དེ་ཐུགས་བསམ་བཟང་པོ་ཞེ་པོ་ཅིག་ཡོད་རེད། ཅོག་ལགས་དེ་དཔེ་མི་སྲིད་ཀྱི་འཇོན་ཐང་ཆེན་པོ། མི་ལ་དཔེ་ཅིག་ཕན་སེམས་བསམ་བློ་བཏང་དུས་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་དེ་འདྲའི་གི་བསྟོད་བསྔགས་བཏང་ཡིན་པའི་ཁ་ཐུག་ལ་དགའ་ན་དགའ་ཨ་སྐད་ཡོད་མ་རེད་གསུངས་པ། ཞེ་པོ་དགའ་ན་དགའ་ཨ་སྐད་ཡོད་མ་རེད། དཔེར་ན་ད་ལྟ་ཁྱེད་རང་གི་འཁྲིས་དེ་ཡོད་དུས་ཉོ་གི་མི་ཁ་ཤས་ཤིག་གིས་བསྟོད་བསྔགས་བཏང་གི་ཡོད་དེ། དེ་དང་དུས་མཚུངས་པ་ཟ་ཁང་དེ་འདྲའི་ནང་དུ། ཡང་མིན་ན་དུ་ཁང་པ་ཁ་ཤས་ཀྱི་ནང་དུ་མི་གཞན་དག་ཅིག་གིས་ཁྱེད་རང་ལབ་ལ་བཏང་པའི་གང་ཡིན་གྱི་ད། ཁྱེད་རས་མ་བྱུང་བ་དང་ཁྱེད་རས་མ་འགྲིག་པ་དང་ཁྱེད་རས་མ་འདུས་པ་དེ་ཤེས་པའི་གང་ཡིན་གྱི་རེད། ཁྱེད་རང་བསྟོད་བསྔགས་བཏང་དུས་ད་ཞེ་པོ་དགའ་ན་དགའ་ཨ་སྐད་ཡོད་མ་རེད། ད་འཛམ་བུ་གླིང་གི་མི་གཅིག་ཀྱང་མ་སླེབས་པ་གང་གས་བསྟོད་བསྔགས་བཏང་གི་ཟེར་ན་ཨ་ནི་དགའ་ཡ་རེ་ཅིག་ཡོད་རེད་པ། གང་ལྟར་བརྒྱ་ཆ་དེ་མ་སོང་ན་ནི་ཕན་མི་ལས་ཁྱེད་རང་བསྟོད་བསྔགས་བཏང་མཁན་གྱི་བརྒྱ་ཆ་རིགས་གཅིག་ཡོད་རེད། ཁྱེད་རང་སྨད་ར་བཏང་མཁན་གྱི་བརྒྱ་ཆ་རིགས་གཅིག་ཡོད་རེད། བསྟོད་པ་བཏང་མཁན་གྱི་བརྒྱ་ཆ་རིགས་གཅིག་ཅིག་ཡོད་དུས་སྨད་ར་བཏང་ནས་ལས་མ་དགའ་བ་བྱེད་དགོས་ཟེར་གྱི་མི་འདུག་བ། ག་ཟེར་ན་ཞོག་ཅིག་ང་བསྟོད་བསྔགས་བཏང་གི་འདུག་བ། བསམ་དེ་རེ་བཏང་འདུག་ཟེར་ན་སྐྱིད་པོ་ཞེ་པོ་ཅིག་ཡོང་ས་མ་རེད་པས། སོ་སོའི་ཅིག་བསམ་བློ་ནང་ལ་ཡོད་དུས་འཇོག་གི་ཅིག་དགའ་སྣང་དེ་དང་སྐྱིད་སྣང་དེ་ཕར་མ་བརླག་པ་བྱས་ཅིག་བདག་པོ་ཡག་པོ་ཞིག་རྒྱག་ཐུབ་ས་རེད་འདུག་བ། ད་ང་ཚོ་བསྟོད་བསྔགས་བཏང་ཡོང་པའི་ཁ་ཐུག་དེ་ལས་དུས་ད་ཞེ་པོ་ཅིག་དགའ་བོར་ཆགས། སྤུ་གུ་ཆུང་འདྲེས་སོར་ཆེ། ན་ཚོད་མ་སླེབས་པ། བསམ་རྒྱ་མ་ཤེས་མཁན་གྱི་དེ་འདྲས་ཀྱི་སྤུ་གུ་དེ་འདྲས་སོར་ཆེ་བསྟོད་བསྔགས་བཏང་ཡོང་པའི་ཁ་ཐུག་ལ་ཞེ་པོ་ཅིག་དགའ་བོར་བྱུང་། ཡང་སྨད་ར་ཞིག་བཏང་ཡོང་པའི་ཁ་ཐུག་ལ་དུས་ཞེ་པོ་ཅིག་འཁྲུགས་ནས་དཔེ་ཐི་སི་ཀུ་སི་ཆགས་བྱས་ཅིག་ཞེ་པོ་ཅིག་ངར་བྱས་སྡོད་ཡ་ཅིག་དེ་ཆགས་ཀྱི་འདུག་བ། ད་དེ་བྱེད་དགོས་མ་རེད་གསུངས་པ་རེད། བསྟོད་སྨད་གཉིས་ཀ་ལོ་ལ་ཡ་དགའ་ན་དགའ་ཟེར་ཡོད་མ་རེད། སྡུག་ན་སྡུག་ཡ་ཟེར་གལ་ཡོད་མ་རེད། སེམས་སྙོམས་པོ་བྱས་ནས་སོ་སོའི་བསམ་བློ་ནང་ལ་ཡོད་དུས་འཇོག་གི་སེམས་ཀྱི་སྐྱིད་སྣང་དེ་དང་དགའ་སྣང་དེ་བདག་པོ་ཡག་པོ་ཞིག་རྒྱབ་བྱས་སྡོད་ཤོག་བདག་ལ་བསྟོད་པ་གཞན་ཡོད་ན། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་གར་ཅི་ཞིག་ཡོད། མི་གཞན་དག་ཁ་ཤས་ང་སྨད་ང་བཏང་གི་ཡོད་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་མི་སྒེར་ལ་དེ་ཡིན་དེ་ཡིན། 100%་ཡིན་དེ་ཡིན། ངས་དེ་བཞིན་ཞུས་སོང་ང་། རྒྱལ་བ་འོད་དཔག་མེད་ལས་འགྲིག་ཤག་ཟེར་མཁན་ཡོད་རེད། འགྲིག་མི་འདུག་ཟེར་མཁན་ཡོད་རེད། དེ་ང་རང་ཚོའི་སོང་ནས་མི་ཐལ་ཆ་པའི་ས་ཁའི་འབུ་སྲིན་སོགས་ཞིག་ད་ཡིན་དེ་ཡོང་ཆོག་ཉིག་སུ་ཞིག་རེད་བ། ཧ་ལམ་མ་ཡོང་ན་ལྟས་ངན་ཡིན་འགྲོ་ཡ། ཁྱེད་རང་བསྟོད་བསྔགས་བཏང་མཁན་མེད་ན་ཁྱོད་རང་ཡག་རྟགས་ཡིན་གྱི་མ་རེད་ད། ཁྱོད་རང་སྨད་བསྔགས་བཏང་མཁན་མེད་ན་ཁྱོད་རང་ཡག་རྟགས་ཡིན་གྱི་མ་རེད་ད། ང་རང་ཚོ་ལ་ངེས་པར་དུ་ཡོང་དགོས་མཁན་སུ་དང་ཡོང་ཆོག་མཁན་སུ་ཞིག་ངེས་པར་དུ་ཡོང་དགོས་པའི་སུ་ཞིག་རེད། སྔ་དྲོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་འཕགས་པའི་ཡུལ་ལ་བཞུགས་བསྡད་པའི་ཁ་ཐུག་ལས་དངོས་གནས་ཅིག་ད་སྟོན་པའི་སྐུ་མཇལ་བ་ཙམ་གྱིས་ཐར་པའི་ས་བོན་པོ་མཐུག་པོ་བཞག་འགྲོ་ཡ། གསུང་ཐོས་པ་ཙམ་གྱིས་དད་པ་སྐྱེས་ནས་ཧ་ལས་པའི་ཅིག་གདུལ་བྱ་གྲངས་ལས་འདས་པ་ཁྲི་ཕྲག་འབུམ་ཕྲག་མང་པོ་སྨིན་གྲོལ་གྱི་ལམ་ལ་བཀོད་ནས་དེ་འདྲས་རེད་དེ། ཡང་རིགས་ཁག་ཅིག་གིས་སྟོན་པ་རྐང་རྗེན་གསུམ་ཅན་དེ་ལ་ཡང་ཁ་ཞེ་པོ་ཅིག་བཏང་བྱས་སྡོད་ཡ་འདྲ་ཆགས་ཀྱི་ཡོད་རེད་པ། འཛམ་བུ་གླིང་འདིའི་སྒང་ནས་ལྐུགས་ཤོས་ནང་གི་ལྐུགས་ཤོས་དེ་དགེ་སྦྱོང་གཽ་ཏ་མ་རེད་ཟེར་ཡག་སོང་འདྲ་ད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དུག་ཕུལ་དུས་ཡག་སོང་འདྲ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྒྱོགས་འཕེན་དུས་ཡག་སོང་འདྲ། སྒྱོགས་འཕེན་སུ་ད། མེ་སྒྱོགས་དེ་འདྲ་རྒྱབ་དུས་ཡག་སོང་འདྲ། དུག་མདའ་འཕེན་དུས་ཡག་སོང་འདྲ། འདྲ་མ་འདྲ་ཡོང་གི་འདུག་ག། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐུ་མཆེད་རེད། ཁོ་རང་གི་ཨ་ཁུ་ལགས་ཀྱི་བུ་རེད། ལྷས་བྱིན་ཟེར་མཁན་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དུག་ཤ་ཕུལ་སོང་བ། མི་དེ་ལས་སྐྱག་རྫུན་ཚ་ཟབ་རྫུ་ཆགས་འཛམ་བུ་གླིང་ལ་མི་འདུག་ཟེར་ནས། ད་དེ་སྐྱག་རྫུན་བཤད་གི་སྐྱག་རྫུན་བཤད་གི་བྱས་བྱས་ཞེ་པོ་ལབ་སོང་བ། ཨ་ནི་རིག་གནས་གསར་བརྗེ་ཟེར་ཅིག་དཔེ་དུས་ཚོད་སྡུག་ཅག་ཞེ་པོ་ཤར་ཡོད་མེད་ཁ་ཐུག་སླེབས་དུས་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཁ་ཞེ་པོ་ཅིག་བཏང་སོང་བ། ལྐུགས་ཤོས་ནང་གི་ལྐུགས་ཤོས་དཔེ་གྱུར་ནས་དཔལ་འབྱོར་ཡར་རྒྱས་མ་འགྲོ་ཡ། མི་རིགས་ཡར་རྒྱས་མ་འགྲོ་ཡ། གང་ག་མི་དེ་བཟོས་འཇོག་རེད་ཟེར་བྱས་ཞེ་པོ་དགག་པ་བཏང་སོང་བ། དེ་འདྲ་རེད་བ་ཡ། དེ་རིང་ཁའི་ཆ་མཚོན་པ་ན་ལ་དཔེ་བླ་མ་བསམ་གྱིས་མི་ཁྱབ་པ་དཔེ་ཉམས་རྟོགས་ཕུན་སུམ་ཚོགས་པ་ཡོད་དུས་འདི་འདྲ་འདི་ལས་ཡང་ང་ཚོ་ཁ་བཏང་བྱེད་དུས་ཡང་འདྲ་ཆགས་བསྡད་ཀྱི་ཡོད་རེད་བ། དེ་མི་ལ་ཆ་བཞག་ཞིག་ལ་ཡོད་མ་རེད། ད་དངོས་གནས་ཆ་བཞག་ཡོད་མ་རེད། ཁོ་བཏང་ཉེན་ཡོད་སྲིད་པ་རེད། དེ་བཞག་ཞུ་རྒྱུ་རེད་མ་གཏོགས་ཅིག་གལ་ཆེ་ཡོད་མ་རེད། སྔོན་མ་ང་ཚོ་ཡུལ་འབྲས་སྤུངས་ལ་ཡང་རྒན་རིན་པོ་ཆེ་གིས་གསུང་ཆོས་གནང་བསྡད་པའི་ཁ་ཐུག་ང་ཚོ་དེ་ཁག་ཅིག་རྒྱུས་ཡིན་པ། གསུང་ཆོས་གནང་བསྡད་པའི་ཁ་ཐུག་ལ་ཡང་ཁག་ཅིག་ད་དངོས་གནས་དཔེ་ཞེ་པོ་ཅིག་རྒན་རིན་པོ་ཆེ་གིས་དཔེ་གདུལ་བྱ་ཆགས་ནས་ལམ་རིམ་དེ་ག་ས་ག་ནས་དཔེ་རྒྱུད་ལ་སྐྱེས་བྱས་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། ཡང་ཁག་ཅིག་གིས་དེ་འགྲིག་གི་མི་འདུག་བཤད་ནས་ལབ་ལོབ་ཞེ་པོ་ཅིག་བཏང་བྱས་སྡོད་མཁན་དེ་འདྲ་ཡོད་རེད་པ། ཁོ་ལམ་རིམ་དཔེ་ཤེས་ཀྱི་མ་རེད། ཁོ་ཁྲིད་མཐོ་པོ་ཞེ་པོ་བརྒྱབ་ཤག། གང་བྱུང་མང་བྱུང་ལབ་ནས་དེ་བརྒྱ་ཆ་100་ཐམ་པ་ཡོད་རེད་ད། ཨ་ནི་རྗེ་བཙུན་མི་ལ་ཞལ་བཞུགས་པའི་ཁ་ཐུག་ལ་ཡང་། རྗེ་བཙུན་མི་ལ་ལ་ཁ་བཏང་མཁན་ཞེ་པོ་ཅིག་འདུག་པ། ཉི་མ་ཅིག་རས་ཆུང་པ་ཞེ་པོ་ཅིག་ངར་བྱས་དཔེ་རྗེ་བཙུན་མི་ལ་ལ་ཁ་བཏང་མཁན་དེ་གིས་དཔེ་ད་ལྟ་ད་ལ་སྐད་ཅིག་དེ་ཉིད་ལ་ཡང་ད་བསྒྲལ་ལས་བྱེད་ཀྱི་ཡིན། བསྒྲལ་ལས་བྱེད་ཀྱི་ཡིན་ཟེར་དུས་ད་བསད་ཀྱི་ཡིན་ཟེར་གྱི་ཡོད་རེད། སེ་གོལ་ད་དེ་ཅིག་གི་རིགས་ཤིག་དགོས་རེད། བླ་མ་ལ་རྟོགས་པ་ནུས་པ་དེ་འདྲ་ཅིག་ཡོད་རེད། རྗེ་བཙུན་མི་ལས་མར་ཙོག་གུ་སྡོད་ཨ་ཟེར་ན་ཁྱོད་ཁོང་ཁྲོ་མ་བྱེད་ཟེར་ན་བཟོད་པ་སྒོམ་དགོས་རེད་ཟེར་དེ་རེད་ཟེར། ག་དུས་ཡིན་ནའི་ཡོད་ད། གནས་ཚུལ་ག་འདྲས་བྱས་ན་ལ་ཡག་སོང་ངོ་གི་གནས་ཚུལ་ཅིག་དང་སྡུག་སོང་ངོ་གནས་ཚུལ་ཅིག་གཉིས་ཡོད་རེད་པ། ང་རང་ཚོ་མི་ཐེབས་ཆག་ཅིག་ལ་དེ་བརྒྱ་ཆ་100་ཐམ་པ་ཡོང་དུ་ཡོང་། དེ་གཟིགས་འདུག་ག། དཔེར་ན་ང་ཚོ་དཔེ་ཆ་དེ་བརྩམས་མཁན་གྱི་སྤྱོད་འཇུག་མཁན་པོ། དཔེ་ཆ་དེ་བརྩམས་མཁན་གྱི་སྤྱོད་འཇུག་མཁན་པོ་ད་ང་རང་ཚོས་མར་བལྟས་དུས་ད་ཨ་མ་མ་མ་ད་ག་རང་མ་བླ་མ་དེ་ཧང་སངས་ཅིག་འདུག་ག། བཀའ་མོལ་ཡག་པོ་ད་ག་རང་གསུང་གི་འདུག། ད་ལོ་ས་ག་ཟླ་ཁ་ཐུག་ལ་ཡང་ང་ཚོ་དེ་ལེའུ་བདུན་པ་མར་ཉན་ཡིན་པའི་ཁ་ཐུག་ལ་ཡང་ཅིག་སེམས་ལ་དཔའ་སྐྱེད་སྟངས་དང་ཀླད་ཀོར་ལ་སྟངས་དེ་གི་ག་འདྲས་ལབ་སོང་། བཀའ་མོལ་ཡག་པོ་ཞེ་པོ་གསུངས་འདུག། ད་དེ་རིང་དེ་གྲོགས་པོ་སྒྲིག་སྟངས་དང་དེ་འདྲས་ཀྱི་ཐོག་ལ་ག་འདྲས་གསུངས་ཡོང་གི་འདུག། ང་ཚོའི་ཅིག་ཉི་མ་གང་ཆུ་ཚོད་24་རིང་གནས་ཚུལ་དེ་ག་གང་ག་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་ཁོང་གིས་ཅིག་ང་ཚོའི་ནང་ལ་མར་ཕེབས་བྱས་གཟིགས་ཀྱི་ཡོད་པའི་བཟོ་གསུང་གི་ཡོད་པའི་བཟོ་དེ་རིགས་གསུང་གི་འདུག་བ། རེད་དེ་སྤྱོད་འཇུག་མཁན་པོ་ལ་ཁ་བཏང་མཁན་ཕྱོགས་བསྡུས་ཡོད་པ། བུདྡྷ་སུདྡྷ་གུཔྟ་བཤད་བྱས། ཟ་རྒྱུ་བཤད། ཉལ་རྒྱུ་བཤད། གཏོང་རྒྱུ་བཤད། དེ་འདྲ་མ་གཏོགས་ཤེས་ཀྱི་མ་རེད་བཤད་ནས། སྤྱོད་འཇུག་དང་པོ་གསུང་དགོས་ཡ་དེ་འོ་འདུག་སེ་ཡིན་པ། དེ་ང་ཚོ་ལྟ་ཡ་ཡོད་མ་རེད་ད། སུ་གང་ལ་ལྟ་ཡ་ཡོད་མ་རེད་ད། སོ་སོ་སྐྱེ་བོའི་ཁ་ཟེར་དེ་ལ་རྒྱུན་ནས་ལྟ་ཡ་ཁོ་རང་ཡོད་མ་རེད། རྒྱུན་ནས་ཆ་བཞག་ཡ་ཁོ་རང་ཡོད་མ་རེད། ཡག་པོ་རེད་ཟེར་མཁན་ཡོད་རེད། སྡུག་ཅག་རེད་ཟེར་མཁན་ཡོད་རེད། འདྲ་མ་འདྲ་18་ཡོད་རེད། ང་ཚོ་ལྟ་བུ་ཅིག་ལ་ཆ་མཚོན་པ་ན་ལས། གོ་མ་བསྡད་དགོས་རེད། ཧུར་ཐག་པ་ཐག་བྱེད་དགོས་རེད། དཔེ་ཆ་ཧུར་ཐག་པ་ཐག་ལྟ་དགོས་རེད་ཟེར་མཁན་དེ་འདྲའི་ཡོད་རེད། ཡང་གོ་མ་སྡོད་རྒྱུ་མ་གོ་མ་བསྡད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་དེ་ལས་མ་སྤྱི་ཚོགས་སྒང་ལ་མ་སྡོད་དགོས་རེད་ཟེར་མཁན་དེ་འདྲའི་ཡོད་རེད། སྣ་ཚོགས་འདུག་ག། ད་གང་ག་ཉན་ནི་ཉན་ཡ་ཡོད་མ་རེད་ད། དེ་ན་ད་འདིའི་སྤྱོད་འཇུག་མཁན་པོས་ཡག་པོ་ཞིག་གསུངས་འདུག་ག། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། མི་གཞན་དག་ཁ་ཅིག་ང་སྨད་ར་ཞེ་པོ་ཅིག་བཏང་གི་ཡོད་རེད། དེ་སོང་ངས་མ་སྐྱིད་པོ་ཞེ་པོ་ཅིག་སྡོད་དགོས་རྒྱུ་མཚན་ཅང་མི་འདུག། ག་རེ་ཟེར་ན་ང་བསྟོད་བསྔགས་བཏང་མཁན་ཁ་ཅིག་འདུག་ག། ད་ང་བསྟོད་བསྔགས་བཏང་མཁན་ཁ་ཅིག་ཡོད། དེ་སོང་ངས་དཔེ་ཞེ་པོ་ཅིག་དགའ་བྱས་ང་ད་ཞེ་པོ་ཅིག་མེད་འགྲོ་བསམ་བསམ་གི་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་དེ་འདྲའི་གལ་ཆུང་མ་རེད། ག་རེ་ཟེར་ན་རིགས་ཁ་ཅིག་ཁྱོད་རང་ལ་སྨད་ར་བཏང་གི་འདུག་ག་ཟེར། བསྟོད་བསྔགས་བཏང་དུས་ད་ཞེ་པོ་ཅིག་དགའ་ནས་དགའ་རྒྱུ་ཟེར་མེད་འགྱོ། རྩ་བའི་སེམས་རེད་དེ་རང་ཕར་ཕུར་བྱས་བཞག། སྨད་ར་བཏང་ཡོང་དུས་ཞེ་པོ་ཅིག་སྡུག་ནས་སྡུག་རྒྱུ་ཟེར་གལ་མི་འདུག། རྩ་བའི་སེམས་རེད་དེ་རང་ཕར་ཕུར་བྱས། སོ་སོ་གཅིག་གི་ཆུ་ཚོད་24་རིང་ལ་ཆོས་ཀྱི་ཉམས་ལེན་སྐྱེལ་དགོས་ཡ་དེ་ཉམས་ལེན་ད་ག་རང་སྐྱེལ་བྱས་འགྲོ་མཁན་བྱུང་ན་ད་ག་འགྲིག་སོང་བ། ཕྱོགས་གཏོགས་བྱུང་ས་རེད། གནས་ཚུལ་མང་པོ་བྱུང་ས་རེད། དེ་སོང་ད་ང་ཚོ་འདི་ཅིག་མཁྱེན་པ་ན་འདི་སེམས་ལ་ཕན་པོ་ཞེ་པོ་འདུག་ག། ཧ་ལས་པའི་སེམས་ལ་ཕན་པོ་ཞིག་འདུག་ག། གཞན་ང་ཚོ་ཅིག་ཆོས་ཡོན་ཏན་རེ་ཅིག་ཡང་སྦྱང་ཅིག་ཉམས་ལེན་རེ་ཅིག་ག་ལ་གང་ཚོ་རེ་བྱས་ཆོས་ཀྱི་གྲོགས་རེ་ཅིག་ཚུགས། ཆོས་དེ་ཚུར་ཅིག་ཁར་ཅིག་ཚུར་ཀློག་བྱས་གྲོས་རེ་ཅིག་ཚུར་ཅིག་ཐོག་ཡོང་པའི་ཁ་ཐུག་དེ་ཅིག་གཡས་གཡོན་དུ་ཨ་ནི་ཅིག་དེ་འདྲས་ཞིག་ཡོད་མ་རེད། ཕི་འདྲས་ཞིག་ཡོད་མ་ཅིག་བཤད་ཡོང་པའི་ཁ་ཐུག་ལས་ད་ང་ཚོ་སེམས་ཤུགས་རྦད་དེ་ཆག་བྱས་ཨོ་ད་དེ་འདྲས་ཞིག་མེད་པ་འདྲ་བསམ་རྦད་དེ་ཅིག་ཉ་ལས་བྱས་དུས་ཡག་སུ་འདྲ་ཡོང་བསྡད་ཀྱི་འདུག་ག། དེ་ང་ཚོ་ཡོང་གི་མ་རེད་ད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། དེ་རིང་ཁ་སང་ང་ཚོས་ཅིག་གཞུང་ཞབས་པའི་ཡིག་ཚད་སྤུ་གུ་སློབ་གྲྭ་ཡིག་ཚད་བཏང་རྗེས་གཞུང་ཞབས་པའི་ཕ་གིའི་ལས་ཀ་རག་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ལ་དངོས་ཡོད་གནས་ཚུལ་ལ་གལ་ཆེན་པོ་རེད་རེད། རེད་དེ་མི་གང་གིས་གཅིག་གྱུར་བྱས་ཏེ་དུས་ལས་རིགས་འདི་ཡག་པོ་རེད་ཟེར་སུ་གང་མི་འདུག་ག། ཁྱེད་རང་གི་དགེ་རྒན་ཡག་པོ་ཞེ་པོ་ཅིག་རེད་བསམ་བསམ་བྱས་ནས་མི་གཞན་དག་ཅིག་ང་དགེ་རྒན་ལ་ཆོ་ཁུར་ཡོད་མ་རེད། ཅི་ཅི་མ་མ་ཅིག་ཡག་པོ་ཡོད་རེད་ཟེར་འདི་ལབ་ཀྱི་རེད་ཡང་། ད་ཡང་ཅི་ཅི་མ་མ་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་བསམ་བྱས་བསྡད་དུས་ཨོ་དགེ་རྒན་ལ་ཡིག་ཚད་བཏང་དགོས་རེད། ད་དགེ་རྒན་འདི་ཡག་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་ཡང་འདི་རེད། མི་གང་གིས་གཅིག་ལ་མཐུན་བྱས་འདི་ཡག་པོ་རེད་ཟེར་ཅེས་མེད་པ། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་བསྡད་པའི་ཁ་ཐུག་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། དེ་དང་མཉམ་དུ་ཧིན་དི་ཡོད་རེད། གྲངས་ཅན་པ་ཡོད་རེད། བྱེ་བྲག་པ་ཡོད་རེད། རྒྱང་མེད་པ་ཞིག་ད་ཡོད་རེད། དེ་དུས་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཡག་པོ་ད་ག་མི་གསུང་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ལ་འགྲན་རྩོད་དུ་མ་སོང་ནས་བྱས་ཏེ། སྐབས་དེའི་ཚེ་དེའི་དུས་ན་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་སྡོད་མཁན་ཞེ་པོ་ཅིག་འདུག་ག། ཕལ་ཆེར་70%ལྷག་ཅིག་ཁ་བཏང་གི་མེད་འགྲོ་ཟེར། གུ་ཐ་མ་ཕྲ་མ་ཟབ་རྩུབ། ད་ང་ཚོ་ཡིན་པ། ཞིང་པ་གཅིག་ཨ་ཅག་ལགས་གཅིག་དང་ཅོག་ལགས་གཅིག་ཞིང་ཁ་བཏབ་བྱས་བསྡད་དུས་དུ་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ཚུར་ཕེབས་ཡོང་བྱས། ཨ་ནི་ཨ་ཅག་ལགས་དེ་སངས་རྒྱས་མཇལ་བྱས་སངས་རྒྱས་ལ་དད་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་གཞན་དག་ཕུལ་ནས་ཕུལ་ཡག་གལ་མེད་དུས་དུ་སྲན་མ་སྤར་གང་སངས་རྒྱས་ཀྱི་ལྷུང་བཟེད་ནང་ལ་ཕུལ་བྱས། ཨ་ནི་སངས་རྒྱས་ཀྱི་ལུང་བསྟན་གནང་སོང་ང་། སྲན་མ་དེ་ག་ཚད་ཡིན་ན་ད་གྲངས་ཀ་ག་ཚད་ཡིན་ན་ཅིག་ཡོད་རེད། དེ་འདྲས་ཅིག་བྱས་བྱས་ཁྱེད་རང་སུམ་ཅུ་སོ་གསུམ་གྱི་རྒྱལ་པོ་ལ་སྐྱེ་གི་རེད། ལྷ་ཡུལ་ལ་སྐྱེ་གི་རེད་བྱས་བྱས། དེ་གསུངས་ཡོང་དུས་དུ་ཨ་ནི་ཁོ་ཁྱོ་ག་དེ་ཚུར་ཡོང་བྱས་སངས་རྒྱས་ཀྱི་སྙན་ཅོག་ལ་ཡ་ཁོ་ཁ་སྦྱར་བྱས་སྐྱག་རྫུན་དེ་འདྲས་བཤད་རྒྱུ་ཡོད་མ་རེད་ད་ཞེས་དེ་འདྲས་ཞུས་སོང་ང་། དེ་ན་མི་གང་ག་བློ་ལ་འགྲོ་ཡ་མེད་པ། དངོས་གནས་རེད་ད། དངོས་གནས་བློ་ལ་འགྲོ་ཡ་ཡོད་མ་རེད། རྗེ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་རེད། ཡག་པོ་ཞེ་པོ་ཅིག་རེད་ཟེར་མཁན་དེ་འདྲ་ཡོད་རེད། ཡང་རྗེ་རིན་པོ་ཆེ་ཟེར་མཁན་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་མཁན་འདྲ་ཡོད་རེད། ཡང་གུ་རུ་རིན་པོ་ཆེ་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ཡག་པོ་ཞེ་པོ་ཅིག་རེད་ཟེར། གུ་རུ་རིན་པོ་ཆེ་ཟེར་དེ་རྫུན་མ་ཞེ་པོ་ཅིག་རེད་ཟེར་མཁན་འདྲ་ཡོད་རེད། ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་ཚོ་བོད་ལ་ཕེབས་པ་དེ་བོད་པ་ཚོའི་བསོད་ནམས་རེད། བོད་པ་ཚོའི་དཔེ་ཅིག་དངོས་གནས་དཔེ་དཔལ་དུ་ཤར་བ་རེད། བོད་པ་ཚོའི་བདེ་སྐྱིད་རེད་ཟེར་ནས་ཟེར་མཁན་འདྲ། ཇོ་བོ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་མ་བསྐྱོད་ཙང་བོད་ལ་སྤང་རྒྱན་རྒྱག་ག་ཡོང་པ་རེད་ཟེར་མཁན་འདྲ་ཡོད། སྣ་ཚོགས་ད་དེ་རིང་ཁ་སང་ང་ཚོ་མ་དེབ་མ་ལྟོས་དང་སྣ་མིན་སྣ་ཚོགས་བྲིས་འདུག་སྣ་མིན་སྣ་ཚོགས་ལས་ངན་བསགས་ཡག་སོང་འདྲ། བྱས་ཙང་ངས་ཁྱེད་རང་ཚོ་ལ་ཡ་དེབ་འདྲ་མ་འདྲ་མ་ལྟ་ཟེར་རྒྱུ་མཚན་འོ་དེ་རེད། འདྲ་མ་འདྲ་ཀློག་རྒྱུ་མ་འདྲ་མ་འདྲ་ལྟ་རྒྱུ་མ་ཡག་པོ་ཞིག་ལྟ་དགོས་རེད་ཟེར་བ་རྒྱུ་མཚན་དེ་རེད། གང་ག་ང་ཚོ་ཁ་ངོ་ཡ་བསྡད་ཤོག་མ་རེད། གང་ག་ཁ་ངོ་གི་འདུག་བ་གསང་སྤྱོད་ཁ་ངོ་གི་འདུག་ཅི་བྱ་ཁ་ཤས་རྒྱུན་ནས་ལྟ་དགོས། ཨ་ནི་ང་ཚོ་དཔེ་ཆ་ལྟ་མྱོང་ཡོད་དུ་འཇོག་གི་ཆུ་ཚད་ཅིག་ག་ལ་གང་ཚོད་ཅིག་ཡོད་ན་ད་སོ་སོས་བལྟས་བྱས་ཡིན་ཅིག་བཏང་ཤེས་ཀྱི་རེད་བ། ང་ཚོ་མང་ཆེ་དཔེ་ཆ་ལྟ་མྱོང་མེད་པ། ཨ་ནི་འདི་མེད་འགྲོ་བསམ། ཕ་གི་མེད་འགྲོ་བསམ། ཡི་གེ་མེད་འགྲོ་བསམ། མི་གེ་མེད་འགྲོ་བསམ། འདུག་སེ་འགྲོ་ཡ་ཆགས་འགྲོ་གི་རེད། ད་འདི་སེམས་ལ་ཕན་པོ་ཞིག་མི་འདུག་གས། འོ་དེ་རེད། འདི་པཱ་ལགས་ཀྱི་འདུག་བ། འདི་ཉམས་ལེན་སྐྱོན་ཞིག་ད། ད་ང་ཚོ་གང་ག་འདི་འདྲ་རེད་ད། དེ་ཡག་པོ་ཞེ་པོ་ཅིག་རེད། ནང་ང་ཨ་མ་ཡིན་ནའི་ལ་བསམ་འདི་རེད་ད། ནང་ང་པ་ཕ་ཡིན་ནའི་ལ་བསམ་འདི་རེད་ད། དགོན་པའི་ནང་སྐུ་ཞབས་ཡིན་ནའི་བསམ་འདི་རེད་ད། ཆོས་ལགས་ཡིན་ནའི་ལ་བསམ་འདི་རེད་བཏང་བཞག་ན་ཨ་ནི་དེ་ཤར་བ་ལྷོབ་ཤིག་གི་སྡོད་ཡ་རེད། ཨ་ནི་རེ་ཉག་སུར་བྱས་དཔེ་ཅིག་ཆོམ་ཆོ་ཆོ་བྱས་ཚང་ཁྲ་སྡིག་ཁྲ་འགྲོ་ས་མེད་པ་བྱས་སྡོད་ད། ཨ་ནི་དངོས་གནས་ཅིག་མི་ཚེ་རག་དོང་ནང་ལ་འཛུལ་བ་རེད། རླུང་འཛིན་ནང་འཛུལ་བ་དེ་ཅི་བྱ་རེད། སུ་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 ཡ་བུ་ཚུགས་དོག་པོ་ཡར་བཟོས་བྱས་ཆོག་ཡོད་མ་རེད། མི་ཚེ་སྐྱོ་པོ་ཞེ་པོ་ཅིག་ཨ་ནི་ཕལ་ཆེར་ཚེ་ལས་གནོད་གི་རེད། ཚེ་ཐུང་འགྲོ་གི་རེད། འོ་དོ་སྡོད་དགོས་རེད་ད། ལྷོབ་ཤིག་ཤིག་ཟེར་པ་སྡོད་ཡ་དེ་གལ་ཆེན་པོ་རེད། ཚིག་དོན་ཚོ་ཞེ་པོ་ཅིག་ད། དེ་དང་དེ་ཉིད་ཕ་ཤོག་གི་རྟགས། འཕྲད་ན་དགའ་བས་མགུ་བྱ་དེ་དེ་ངོ་མ་རེད། གསུངས་གསུངས་ཤིག་འདུག་བ། འཕྲད་ན་དགའ་བས་མགུ་བྱ་དེ་འདྲིས་ཤིང་ཉིད་དུ་མི་འགྱུར་བར། ཐ་མལ་པ་ཙམ་ལེགས་པར་བྱ། ཨ་ནི་ཕ་གི་ཐུག་ཚར་སོང་ན་ཀུན་ལ་མངོན་ཞེན་མ་གཏོགས་ཤིང་འདྲིས་པ་མེད་པར་གནས་པར་བྱ། ད་དེ་གལ་ཆེན་པོ་འདུག་བ། དེ་འདྲ་ཅིག་བྱུང་ན་ཨ་ནི་སྐྱིད་ཤང་རེད་འདུག་བ། ད་འདི་ཤང་ལ་མ་མང་པོ་ཡོད་ལྟོས་ཨ། མང་པོ་ཞེ་པོ་ཅིག་རེད། བདག་ལ་སྨོད་པ་གཞན་ཡོད་ན་བསྟོད་པས་བདག་གིར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ཡོད་ཅེས། འོ་འདུག་སེ་ད། དེ་རིང་ཁ་སང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་ལས། ད་དངོས་གནས་དཔེ་ཅིག་རིས་སུ་མ་ཆད་པའི་གང་གས་ཅིག་ད་ཕ་གིའི་མགོ་གཏུགས་ནས་ཁས་ལེན་གྱི་མི་འགྲོ་བསམ་ཚུལ་ཡོད་དེ། ཡང་ཁ་ཅིག་གིས་ཅིག་བྱས་ཤག་གཉིས་བྱས་ཤག་བསམ་མཁན་དེ་འདྲ་ཡོད་རེད། ད་སྣ་ཚོགས་སྣ་ཚོགས་རེད། ད་ནི་ང་ཚོ་སུ་སུ་ལ་ང་ཚོ་ཤེས་བཞག་ན། ད་འདི་གས་མཁྱེན་པ་ཞིག་ཤོག་ཨ། འདི་གང་གས་མཁྱེན་པ་ཞིག་དགོས་ཨ། དེ་གལ་ཆེན་པོ་འདུག་ཚིག་དོན་ཚོ་ཚིག་གཅིག་གིས་ཞུ་ཡ་མི་འདུག་ག་ང་ཚོའི་མི་ཚེ་ནང་ལ་དཔེ་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་ཤག་བདག་ལ་སྨོད་པ་གཞན་ཡོད་ན་བསྟོད་པས་བདག་གིར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགར་ཅི་ཞིག་ཡོད་ཅེས། ད་བསྟོད་སྨད་གཉིས་མགོ་སྙོམས་ཚུལ་དེ་བཤད།